ཡ་ད་དེ་རིང་སུད་སི་ལ་དྭགས་ག་ད་གནས་དེ་ད་མི་མང་གི་ཐང་ཆེན་བཟོ་འདྲ་དེ། ཡང་དེ་རིང་ཡང་བསྐྱར་ང་ཚོ་ཅིག་ཐུག་བྱས། ད་ཅིག་ཉི་མ་ཐོག་མར་བྱས་ན་ཉི་མ་གསུམ་རེད། སྤྱོད་འཇུག་ཉི་མ་གསུམ་རེད། སྤྱོད་འཇུག་ཉི་མ་གཉིས། དུས་ཕྱི་མ་བྱས་ཉི་མ་གཅིག་ད་དེ་ཕལ་ཆེར་མི་མང་པོ་ཞིག་འདུས་མདོག་ཁ་པོ་རེད། བྱས་དེ་འདྲ་ཡིན་དུས་ད་སྤྱོད་འཇུག་ཉི་མ་གསུམ་བྱས། ཨ་ནི་དུས་ཕྱི་མ་དབང་ཆེན་དེ་ཉི་མ་གཅིག་བྱས། འོ་ད་ག་ད་མང་ཚོགས་ཆོས་འབྲེལ་བྱས་ཏེ་འདུག་སེ་ཡིན། ཆོས་ལ་དད་པ་ཡོད་མཁན་ཚོ། ད་སངས་རྒྱས་པའི་ཆོས་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ཞིག་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཞན་ཆོས་ལ་དད་པ་ཡོད། ཨ་ནི་ཆོས་ཀྱི་སངས་རྒྱས་པའི་ཆོས་ཀྱི་ངོ་བོ་དང་ཁྱད་པར་ག་འདྲ་ག་འདྲ་ཡིན་པ་དེ་མ་ཤེས་ན། ཨ་ནི་དད་པ་དེ་ད་ལམ་དང་ལུགས་སྲོལ་ལྟ་བུ་ཞིག་ཆགས་འགྲོ་གི་ཡོད་རེད། ང་ཚོ་ཕ་མེས་ང་ཚོའི་སྤྱི་ཚོགས་ནང་པ་ཡིན། ནང་པ་ཡིན་ཟེར་ཡ་ཞིག་མ་གཏོགས། ཨ་ནི་ཅིག་སངས་རྒྱས་པའི་ཆོས་ཀྱི་ཁྱད་པར་རོ་ག་འདྲ་ག་འདྲ་ཡོད་པ། སངས་རྒྱས་ཀྱི་ཆོས་ཀྱི་ངོ་བོ་ག་འདྲ་ཞིག་ཡིན་པ་དེ་ཚོའི་གྲས་དེ་ཤེས་དགོས་པ་དཔེ་གལ་ཆེན་པོ་རེད། ཨ་ནི་ཁུར་ཁ་ཐུག་ཅིག་ཟོལ་མེད་བྱས་བཤད་པ་ཡིན་ན། དེ་སྔ་བོད་ལ་ཡིན་ནའི་མང་ཚོགས་ཀྱིས་ཆོས་ཞེ་པོ་ཤེས་ཀྱི་ཡོད་མ་རེད་ད། དད་པ་ནི་ཡོད་རེད། ཤེས་འདུག་འགྲོ་བསྡད་ཀྱི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ། ད་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཅིག་ད་ཆོས་ད་ག་ཞིག་སྲོལ་རྒྱུན་ལྟ་བུ། ལམ་དང་ལུགས་སྲོལ་ལྟ་བུ་བྱས་ནས་ཕྱིན་པ་ཡིན་ན། ད་དུས་རབས་21པ་དང་མཐུན་པ་ཅིག་བྱུང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ག་འདྲ་ཡིན་པ་དེ་ཤེས་པ་བྱས་བྱས། དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཅིག་སོ་སོའི་བསམ་བློ་ཡག་པོ་བཏང་། བརྟག་དཔྱད་ཡག་པོ་བྱས། ཨ་ནི་སངས་རྒྱས་པའི་ཆོས་འདི་ཕན་ཐོགས་འདུག་ན་ཉམས་སུ་བླང་། ཕན་ཐོགས་མི་འདུག་ན་གཡུག་བཞག་དེ་སོ་སོའི་རང་དབང་རེད་བ། འོ་ད་ཁྲལ་དང་ཁྲིམས་ཀྱི་བཟོ་འདྲ་བྱས་བྱེད་དགོས་མཁན་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ངས་དེ་ཆོས་འབྲེལ་འདི་བྱས་པའི་ཁ་ཐུག་ལ་ཡ་ཅིག་ག་དུས་ཡིན་ནའི་ཅིག་གི་ནང་ཆོས་ངོ་སྤྲོད་དང་ཅིག་འགྲེལ་བཤད་བྱས་ཏེ། ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་ཙང་ད་དེ་རིང་དེ་ད་སྤྱོད་འཇུག་ད་ད་ལོ་འགོ་ཞིག་བཙུགས་བྱས། ད་ཉི་མ་གསུམ་གྱི་རིང་ལ་ཡ་ཅིག་གི་ད་སྤྱོད་འཇུག་ད་འདི་འགོ་དེ་ཤེས་རབ་སྙིང་པོ་ཅིག་སྟོན་དགོས་བསམ་དྲན་པ་རེད། ཤེས་རབ་སྙིང་པོ་འགྲེལ་བཤད་རྒྱག་དགོས་བསམ་དྲན་པ་རེད། འདུག་བྱས་བྱས་ད་ངོ་སྤྲོད་ཀྱི་ཚུལ་རུ་དེ་འགོ་དེ་ངས་ཏོག་ཙམ་བཤད་ཀྱི་རེད། དེ་ནས་ཨ་ནི་དངོས་གཞིའི་གཞུང་འདི་ཤེས་རབ་སྙིང་པོ་དང་ཨ་ནི་སྤྱོད་འཇུག་བྱས། ཨ་ནི་འཕྲོས་དེ་ཡིན་ཏེ་ཡང་ལོ་རྗེས་མ་དེ་བ་བྱེད་ཡག་གི་འདུན་པ་འདུག་སེ་ཡིན། ཨ་ནི་གཞུག་གུ་དེ་ཨ་ནི་བྱིན་རླབས་ཡོང་ཡག་ལ་ཡ་ཨ་ནི་དུས་ཆེན་པོའི་དབང་ཆེན་དེ་བྱས་ནས་ཤེས་སོང་བ་ཟེར་འདུག་སེ་ཡིན་ད། ད་བྱས་ན། ངས་ལ་འདི་ཉི་མ་དང་པོ་དེ། རྒྱུན་ཆགས་གསུམ་པ། ཞེས། ད་རྒྱུན་ཆགས་གསུམ་པ་དེ་ཕལ་ཆེར་ཨ་ནི་པཱ་ལིའི་གི་གཞུང་ནང་ལ་ལས་པའི་ཚིག་ཕྲན་བུ་ཕྲན་བུ་ད་མི་འདྲ་ཡོད་ན་མ་གཏོགས་གཞན་ཐུན་མོང་རེད་ཤག་དེ་ནས་འདིའི་གཞུག་གུ་དེ་ཤེས་རབ་སྙིང་པོ་སྟོན་ཡག་བྱས། ཨ་ནི་པཎ་གྲུབ་17གྱི་གསོལ་འདེབས་ངས་དུས་ཚོད་ཐོབ་མི་ཐོབ་ལྟ་གི་ཡིན་ད། ཨོ་ཡ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར། མ་རེད། ཡ་ད། ང་ཚོ་དེ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། ཟློས་གར་བཟོ་འདྲ་འཁྲབ་ཀྱི་ཡོད་མ་རེད། ཡང་ན་ཅིག་ཚོགས་འདུ་བཟོ་འདྲ་ཅིག་བྱེད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཉན་བཤད་བྱེད་པའི་སྐབས་ལ་ཡ་ཆོས་ཟེར་ཡ་དེ་བློ་བཅོས་ཡག་གི་དོན་དག་རེད། བསམ་བློ་བཅོས་ཡག་གི་དོན་དག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ཐོག་མར་ཨེ་ནི་ཆོས་ཉན་བཤད་བྱེད་པའི་ཁ་ཐུག་ནས་ཀུན་སློང་རྣམ་པར་དག་པ་ཅིག་གིས། ང་དེ་ཆོས་འཆད་པ་པོ་རེད། ཆོས་འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཨེ་ནི་བོད་ཀྱི་ག་ཟེར་ད་ཅིག་ཚེ་འདིའི་བསྙེན་བཀུར་སྙན་གྲགས་ཅིག་དེ་འདྲ་གི་ཐོག་ནས་ཨེ་ནི་ཆོས་བཤད་པ་ཡིན་ན་ཁྲི་འདིའི་སྒང་ནས་སྡིག་པ་བསགས་ཀྱི་ཡོད་རེད། ཆོས་འཚོང་གི་ཡོད་རེད། ཨེ་ནི། ས་དེ་འདྲ་ཡིན་དུས་ཙང་ནས་འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་བསམ་པ་རྣམ་དག་བྱས་ནས་བཤད་ཡ་ཅིག་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཨེ་ནི། དཔེར་ན། རྒྱལ་བ་རིན་པོ་ཆེ་རྩ་ནས་པའི་སྤྱོད་འཇུག་གི་ཁྲིད་ཐོབ་བྱས་ནས་ཨེ་ནི་མི་གཞན་དག་ལ་ཡ་ཅིག་ངས་པའི་ཨེ་ནི་ཆོས་བརྒྱུད་འདི་རྒྱལ་བ་རིན་པོ་ཆེ་ནས་བརྒྱུད་པ་ཡིན་ཟེར་ནས་ཕར་སོ་སོ་ཅིག་མིང་བཟོ་ཡག་བཟོ་རོགས། ཅིག་དེ་འདྲའི་གི་ཅིག་ཡང་བསྙེན་བཀུར་སྙན་གྲགས་ཀྱི་བསམ་བཏང་ནས་གལ་སྲིད་དེ་འདྲ་ཕྱིན་པ་ཡིན་ན་ཨེ་ནི་དེ་སྡིག་པ་བསགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངའི་ངོས་ནས་ཡིན་ནའི་བསམ་པ་རྣམ་དག་བྱས་ནས་བཤད་ཡག་ཅིག་བྱས་ཤེས་སོང་ང་། ཅིག་འཇིག་རྟེན་ཆོས་བརྒྱད་ཀྱི་རེ་དོགས་ཀྱི་བསམ་བློ་མེད་པ་བྱས། ཁྱེད་རང་ཚོ་ཡིན་ནའི་འཇིག་རྟེན་ཆོས་བརྒྱད་ཀྱི་ཅིག་རེ་དོགས་ཀྱི་བསམ་བློ་མེད་པ་བྱས་བྱས། ཨོ་འདུག་བྱེད་ཀྱི་ཡིན་ན། ཨེ་ནི་ཆོས་ཆོས་སུ་སོང་། ཨེ་ནི་སྐབས་འདིར་ཆོས་དེ་བྱང་ཆུབ་སེམས་དཔའི་ད་སྡེ་སྣོད་ཀྱི་ཆོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་ཨེ་ནི་ཆོས། ཨེ་ནི་བྱང་ཆུབ་སེམས་དཔའི་ཆོས་སུ་སོང་ཡག་དེ་ད་གཙོ་བོ་ཀུན་སློང་ལ་རག་ལས་བསྡད་ཡོད་རེད་ར། དེ་འདྲ་ཡིན་དུས་ད་སྐབས་འདིར་ཨེ་ནི་སངས་རྒྱས་པའི་ཆོས། དེའི་ནང་ཚན་ནས་བྱང་ཆུབ་སེམས་དཔའི་རྣམ་མཁྱེན་སྒྲུབ་ཡག་གི་ད་ཆོས་སྐོར་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱིས་ད་ཟིན་པ་ཞིག་དགོས་རེད། ཨེ་ནི་ང་རང་ཚོ་ནམ་རྒྱུན་ང་ཚོ་ཚང་མ་ལོག་ད་ཕལ་ཆེར་བློ་ལ་ཡོད་རེད། སངས་རྒྱས་ཆོས་ཚོགས་མ། འོ་ད་འདི་གི་ཚར་གསུམ་ང་ཚོ་མཉམ་དུ་ལ་བཏོན་བྱས། ཨེ་ནི་བླ་མ་དང་སློབ་མ་གཉིས་ཀ་ལོག་ཀུན་སློང་ཡག་པོ་ཞིག་བཅོས་ནས། ད་ཨེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ། ཚིག་རྐང་གཉིས་པོ་དེ་གིས་སྐྱབས་འགྲོ་བྱས་པ་རེད། སྤྱིར་ཨེ་ནི་ཆོས་ལུགས་ཚང་མ་ལོག་ནང་ལ་རང་རང་གི་སྐྱབས་གནས་ཡོད་རེད། སྐྱབས་གནས་ལ་ཡ་རྩེ་གཅིག་ཏུ་བོད་ཀྱི་སྐྱབས་སུ་འགྲོ་ཡག་སྔ་མ་ད་ངས་ངོ་ཤེས་པའི་ཡེ་ཤུའི་བླ་མ་ཅིག་ཡོད། ཁོང་ང་གཉིས་ཕལ་ཆེར་ཁེ་ན་ཌ་ལ་ཐུག་པ་ཡིན་ན་ཨ་མི་རི་ཀ་ཐུག་པ་ཡིན་ན་གཅིག་ལ་ཡ། ཨེ་ནི་ཁོང་ང་མཉམ་དུ་ལ་བསྡད་བྱས། ཁོ་རང་གི་དཀོན་མཆོག་གི་God གི་ཅིག་བསྟོད་པ་ཅིག་ཁོ་རང་གི་རོལ་མོ་ཅིག་བཏང་གིན་བཏང་གིན་ལ་བསྟོད་པ་ཅིག་བཏོན་སོང་། ཨ་ནི་དཀོན་མཆོག་God ལ་ཡ་ཨ་ནི་བསྟོད་པ་དེ་འདུག་བཏོན་པའི་ཁ་ཐུག་ལ་ཡ་ཁོ་རང་གི་མིག་ནས་དེ་མིག་ཆུ་ཁྲུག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 ་བྱས་ཏེ་མིག་ནས་མཆི་མ་འཁྲུག་ཡ་དེ་འདྲ་བྱུང་སོང་། ང་རེ་ཞེ་དྲག་ཡག་པོ་རེད་བསམ་དྲན་སོང་། རང་གི་སྐྱབས་གནས་ལ་ཡ་དེ་འདྲའི་གི་དད་པ་རྩེ་གཅིག་པ་ཅིག་ཡོད་བསྡད་པ་ཞེ་དྲག་ཡག་པོ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཁ་ཆེ་ཆོས་པ་ཞིག་ཡིན་ན་ཨེ་ལ་ལ་སྐྱབས་སུ་འགྲོ་ཡ། ཨེ་ནི་ཡེ་ཤུ་ཆོས་པ་ཞིག་ཡིན་ན་God ལ་སྐྱབས་སུ་འགྲོ་ཡ། ད་འདུག་བྱས་ནས་ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་གི་བོད་སྐད་ད་སྐྱབས་གནས་ཅིག་ཡོད་རེད། དེ་ལ་ཡ་ཨེ་ནི་རྩེ་གཅིག་ཏུ་བོད་སྐད་ད་སྐྱབས་འགྲོ་བྱེད་དགོས་ཡ་དེ་འདྲ་རེད། རང་རང་གི་ཆོས་ལུགས་ཀྱི་སྐྱབས་འགྲོས་རྩིས་ཟིན་པའི་ཐོག་ནས་ཨེ་ནི་གཞན་ལ་གནོད་འཚེ་མི་བྱེད་ཡ། གཞན་ལ་ཕན་པ་སྒྲུབ་ཡ། མཐར་གཏུགས་ན་སེམས་པ་བཟང་པོ་བྱེད་ཡ་གི་བྱམས་བརྩེའི་ཉམས་ལེན་བྱེད་ཡ་ཅིག་ད་ཆོས་ལུགས་ཚང་མ་ལོག་ལ་འདུག་ག་ཆོས་ལུགས་གཙོ་བྱས་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་ལ་དེ་འདུག་ག་ཞེ་དྲག་ཡག་པོ་རེད་ཤག་ད་དེ་སངས་རྒྱས་པའི་ཨེ་ནི་སྐྱབས་སུ་འགྲོ་ཡག་གི་སྐྱབས་འགྲོའི་ཡུལ་དེ་ཨེ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ནས་གསུམ་བཤད་པ་རེད། དེ་བཤད་ཡག་དེ་ཨེ་ནི་ དཔལ་ལྡན་ཟླ་བ་གྲགས་པའི་སྐྱབས་འགྲོ་བདུན་ཅུ་པའི་ནང་ལ་ཨེ་ནི་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཅེས་གསུངས་འདུག་བ། འོ་ད་དེ་ཚིག་འདི་གནད་འགག་ཆེན་པོ་རེད། སངས་རྒྱས་དང་ཆོས་དགེ་འདུན་གསུམ་པོ་དེ་ཨ་ནི་ཐར་པ་འདོད་མཁན་གྱི་གང་ཟག་གི་ད་ཨ་ནི་སྐྱབས་གནས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། སངས་རྒྱས་པའི་ཨ་ནི་སྐྱབས་ཡུལ་གསུམ་བཤད་ནས་སངས་རྒྱས་ཆོས་དགེ་འདུན་བྱས་ནས་སྐྱབས་གནས་གསུམ་བཤད་ཡ་དེ་གི་གཙོ་བོ་ཆོས་དཀོན་མཆོག་དེ་རེད། ད་ལྟ་ཆོས་དཀོན་མཆོག་ག་རེ་ལབ་ན། སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་ད་ཀུན་འབྱུང་། ད་ཀུན་འབྱུང་ཟེར་ཡ་ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ནས་གསུངས་པའི་ཨ་ནི་སྡུག་བསྔལ་གྱི་རྒྱུ་ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཡོད་བསྡད་པ་དེ་དེ་འདྲའི་གི་ད་ག་ད་སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་ཨ་ནི་ལས་དང་ཉོན་མོངས་མཉམ་པོ་སྐྱེས་པའི་སྒོ་ནས་ཕར་རིམ་པས་རིམ་པས་ཀྱི་ཤུགས་ཆུང་ཤུགས་ཆུང་རུ་ཕྱིན་བྱས་ནམ་ཞིག་ཨ་ནི་གཏན་དུ་ཟད་པ་ཅིག་དེ་འདྲའི་གི་ད་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་ཆོས་དཀོན་མཆོག་རེད། ད་ང་ཚོའི་སྐྱབས་ངོ་མ་དེ་འདིར་ད་ཤེས་སོང་ཨ། སངས་རྒྱས་བཅོམ་ལྡན་འདས་སྐྱབས་སྟོན་པ་པོ་གསུང་གི་ཡོད་རེད། སྐྱབས་འདི་སྟོན་མཁན་དེ་ཁོ་རང་རང་གི་ཆོས་ཉམས་བཞེས་གནང་ནས་སྤངས་རྟོགས་ཀྱི་འགོག་ལམ་གྱི་ཡོན་ཏན་མངོན་དུ་གྱུར་པའི་སྒོ་ནས་རང་གི་ཉམས་མྱོང་གི་སྟེང་ནས་ཨ་ནི་གདུལ་བྱ་ལ་མར་གསུང་མཁན་གྱི་འོ་ད་སྐྱབས་སྟོན་པ་པོ་ཟེར་ལབ་པ་རེད། སྐྱབས་ངོ་མ་དེ་ཆོས་དཀོན་མཆོག་བྱས། ཤེས་སོང་ཨ། ད་དེ་ལྟ་བུའི་ཨ་ནི་འགོག་བདེན་འདི་དངོས་སུ་འདྲེན་མཁན་འདི་ཨ་ནི་ལམ་གྱི་བདེན་པ་ཟེར་ཡ་དེ་རེད། འོ་དེ་གཉིས་པོ་འདི་སྐྱབས་ངོ་མ་ཆགས་ནས་ད་གཙོ་བོ་ད་འགྲིག་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ད་ང་ཚོའི་སྐྱབས་གནས་མཐར་ཐུག་དེ་བྱས། ཤེས་སོང་ཨ། ད་དེ་སྟོན་མཁན་དེ་སངས་རྒྱས་བྱས། དེའི་ཚུལ་བཞིན་དུ་སྒྲུབ་མཁན་དེ་ཨ་ནི་དགེ་འདུན་བྱས། ཤེས་སོང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཅེས་གསུང་ཡ་དེ་འདྲ་ཡིན་པ་རེད། ད་སྐབས་འདིར་ཚོགས་ཀྱི་མཆོག་གསུངས་ཙང་ནས་ཕལ་ཆེར་བྱང་ཆུབ་སེམས་དཔའི་འཕགས་པ། བྱང་སེམས་འཕགས་པ་ལ་ཕལ་ཆེར་གཙོ་བོ་གོ་ན་ཡག་པོ་ཡོད་རེད། ད་བྱས་ཙང་ག་ད་དེ་ལྟ་བུའི་ཨ་ནི་སྐྱབས་གནས་གསུམ་པོ་དེ་ལ་ཡ་ཨ་ནི་སྐྱབས་སུ་འགྲོ་ཡ་དེའི་དགོས་པ་ག་རེ་རེད། དམིགས་ཡུལ་ག་རེ་རེད་ལབ་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་ཏེ། བྱང་ཆུབ་བྱང་ཟེར་ནས་སྐྱོན་གྱི་རིགས་ཕར་གཉེན་པོ་སྐྱེས་པའི་སྒོ་ནས་ཕར་སོར་བཅོམ་སྟེ་བྲལ་བ་དེ་བྱས། བྱང་ཟེར་ཡ་དེ་བྱས། ཆུབ་ཟེར་ཡ་དེ་སྤང་བྱ་སྤངས་པའི་སྒོ་ནས་ཨ་ནི་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ནམ་མཁའ་མ་ཟད་ཀྱི་བར་ལ་དང་ད་གང་ལྟར་བའི་ཇི་སྲིད་ཀྱི་བར་ལ་ད་གང་ལྟར་སྟོང་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས་ཨ་ནི་ཇི་སྙེད་པའི་ཆོས་ཐམས་ཅད་པའི་ཅིག་ཅར་དུ་མཁྱེན་ཅིང་གཟིགས་པའི་སྒོ་ནས་འགྲོ་བའི་དོན་མཛད་མཁན་དེ་ལ་ཆུབ་ཟེར་གྱི་ཡོད་རེད། ད་དེ་འདྲའི་གི་ནི་བྱང་ཆུབ་དེ་ད་བླ་མེད་རྫོགས་བྱང་གི་གོ་འཕང་དེ་རེད། འོ་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་ཡག་གི་ཆེད་དུ་སྐྱབས་སུ་འགྲོ་གི་ཡོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱས་ད་དེ་གི་སྐྱབས་འགྲོ་དེ་བྱས། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གི་སེམས་བསྐྱེད་དེ་བྱས། སོང་ང་། སེམས་བསྐྱེད་ཟེར་སེམས་ཟེར་དེ་ང་རང་ཚོ་ལུས་དང་སེམས་ཟེར་དེ་ཡག་གི་སེམས་དེ་རེད། བསྐྱེད་ཟེར་དེ་རྒྱུའི་འབྲས་བུ་སྐྱེད་པའི་སྐད་ཆ་དེ་མ་རེད། སེམས་རྒྱ་བསྐྱེད་པའི་སྐད་ཆ་རེད། བ་ས་ག་བཏགས་སྒ་ཡ་བཏགས་རྒྱ་འགྲེང་བུ་བསྐྱེ་ད་བསྐྱེད་ཟེར་ནས་རྒྱ་བསྐྱེད་པའི་སྐད་ཆ་རེད། ང་རང་ཚོ་ནམ་རྒྱུན་སེམས་དེ་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ཀྱི་ཡོད་རེད་པ། རེད་པ། ང་ང་ཟེར་ནས་ཞེ་པོ་བསམ་བློ་བཏང་བསྡད་ཀྱི་འདུག་པ། ད་ང་ང་ཟེར་ནས་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ཡ་དེ་མེད་པ་བྱས་བྱས་པ་ཨེ་ནི་ནམ་མཁའི་མཐས་གཏུགས་པའི་ཅིག་སེམས་ཅན་ཐམས་ཅད་ལ་ཡང་ཨེ་ནི་ད་སེམས་ཁུར་བླང་ཡ་ཅིག་དེ་ནི་དེ་ལ་སེམས་རྒྱ་བསྐྱེད་པ་ཞེས་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། འོ་ད་དེ་འདྲ་འདྲ་བའི་ཨེ་ནི་ག་སོགས་རེད། སེམས་བསྐྱེད་བྱས་ནས་རང་གཅིག་པུ་བསམ་པ་མ་ཡིན་པ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕ་གི་ རང་ཉིད་རང་ལ་ཁ་ད་རང་ཉིད་རང་ལ་བརྩེ་བ་ནང་བཞིན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། རང་གིས་རང་ལ་བརྩེ་བ་ཡོད་པ་གཅིག་པ་རེད་ཟེར། དེ་འདྲ་ཡིན་དུས་ཙང་ནི་རང་གིས་རང་ལ་བརྩེ་བ་བྱེད་སྟངས་འདི་ཨེ་ནི་སྡུག་བསྔལ་གྱི་རྩ་བ་རྒྱུ་དེ་ངོ་ཤེས་པ་བྱས་ནས་འདི་སྤངས་པའི་སྒོ་ནས་སྡུག་བསྔལ་ལས་ཐར་བ་བྱེད་ཀྱི་ཡོད་པ་ནང་བཞིན། གཞན་རང་གིས་རང་ལ་བརྩེ་བ་ཡོད་བསྡད་པ་འདི་ཡིས་དེ་ཡིན་ལུགས་ཀྱི་གནས་ལུགས་ཤེས་པའི་སྒོ་ནས་རིམ་པས་ཨེ་ནི་སྡུག་བསྔལ་གྱི་རྒྱུ་དེ་གཉེན་པོ་སྐྱེས་པའི་སྒོ་ནས་ཕར་སྤངས་ནས། ཨོ་ད་སོ་སོ་ནང་བཞིན་ཞིག་གི་དེ་འདྲ་ཞིག་གི་ད་སེམས་ཅན་ཚང་མ་ལོག་ལ་དེ་འདྲ་བསམ་བློ་བཏང་ཞིག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བྱེད་ཐུབ་མཁན་དེ་ཨེ་ནི་བྱང་ཆུབ་ཆེན་པོའི་གོ་འཕང་སངས་རྒྱས་ཀྱི་གོ་འཕང་སྤངས་རྟོགས་མཐར་ཐུག་པ། སྤངས་རྟོགས་མཐར་ཕྱིན་པ་དེ་འདྲའི་གི་ད་གོ་འཕང་དེ་ཐོབ་པ་བྱུང་ན་རང་དོན་ཡང་མཐར་ཕྱིན་པ་རེད་ལ་གཞན་དོན་ཡང་མཐར་ཕྱིན་པ་རེད། དོན་གཉིས་མཐར་ཕྱིན་པ་ཟེར་ཡ་དེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་རྣམ་མཁྱེན་ཐོབ་ཡ་དེ་སྐྱབས་སུ་མཆི་ཟེར་ཏེ་ཨེ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་སྟེ་གཅིག་པོ་གིས་ཐོབ་ཀྱི་ཡོད་མ་རེད། དེ་ནི་བཅོམ་ལྡན་འདས་རང་ཉིད་ཆ་བཞག་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཡིན་ནའི་གང་ལྟར་དེ་ལྟ་བུའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་འདི་བྱང་ཆུབ་སེམས་དཔའི་ཕྱིན་དྲུག་གི་སྤྱོད་པ་ལ་བསླབས་ནས། དེའི་ཐོག་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་དགོས་པ་ཡིན་དུས་ཙང་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་འདི་གིས་ཨེ་ནི་སེམས་བསྐྱེད་བཤད་ཀྱི་ཡོད་རེད། ཤེས་སོང་ཨ། ད་དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་མ་ལབ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་དེ་ལབ་ན་ཡག་གི་འདུག། ག་རེ་ལབ་ན། ཨེ་ནི་སྦྱིན་སོགས་ཟེར་ཡག་གི་སོགས་སྒྲའི་ནང་ལ་ཨེ་ནི་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བྱས་ནས་འདི་ཡོང་གི་ཡོད་རེད། མདོར་ན་ཕྱིན་དྲུག་གི་ད་ལམ་ཡོངས་རྫོགས་དེ་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཡེ་ཤེས་ཀྱི་ཚོགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་ཤེས་རབ་ཀྱི་ཕར་ཕྱིན། ཨོ་ད་དེ་འདྲ་དེ་ཕ་གི་ག་ཞུ་རེད། དེ་དང་བཅས་པའི་ད་ཕྱིན་དྲུག་གི་ཉམས་ལེན་ཟེར་ལབ་ན་ཨེ་ནི་ཕྱིན་དྲུག་གི་ནང་ནས་སྦྱིན་པ་ལ་སོགས་པ་ཐབས་ཀྱི་མཆོག། ཤེས་རབ་དེ་ཨེ་ནི་དེ་ག་ས་ད་ཡེ་ཤེས་ཀྱི་ཚོགས་བྱས་ནས་དེ་ཤེས་རབ་ཀྱི་མཆོག་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ཨེ་ནི། འོ་དེ་འདྲ་ཡིན་དུས་ཨེ་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་སོགས་སོགས་སྒྲའི་ནང་ལ་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསམ་བློ་བཏང་ཡ་ཅིག་ཡོད་པ་བྱས་བྱས། དེ་བྱེད་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡོད་པ་ཡིན་དུས་ཙང་ནས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་མ་ལབ་པ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་ན། འདུམ་ཆེན་པོ་འདུག་ག། ཁོ་འདུས་ཆེན་པོ་ཆགས་ཀྱི་འདུག་ག། ད་འོ་ན་ཡེ་ཤེས་ཀྱི་ཚོགས་བསམ་བློ་བཏང་ཡ་དེ་ཚིགས་བཅད་འདི་ཤོ་ལོ་ཀ་འདི་ནང་ལ་མི་འདུག་ག་ཟེར་ལབ་ན་དེ་ཡོད་རེད། དེ་ཡིན་ནི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་གི་བདག་ཟེར་ཚིག་ཅིག་ཐོན་གྱི་འདུག་ག། ཨེ་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡ་གི་བདག་གིས་ཟེར་གཅིག་བདག་ཅིག་ཐོན་ཡོང་གི་འདུག་ག། འོ་ད་དེ་བདག་ཟེར་ཚིག་ཏུ་ཐོན་པའི་ཁ་ཐུག་ལ་ཨེ་ནི། ང་རང་ཚོ་བས་ཅིག་ང་ཟེར་ནས་རྩ་ཆེན་པོ་ཞེ་པོ་ཞིག་བརྩིས་བསྡད་ཡག་གི་རྩ་བ་བྱེད་ས་ཁོ་ཕ་གི་ང་ཟེར་ནས་ལུས་སེམས་གཉིས་ལ་དབང་བསྒྱུར་མཁན་གྱི་ཨེ་ནི་ངའམ་གང་ཟག་སྐྱེས་བུ་ཟེར་ཡ་ཅིག་ཕ་གི་ལིང་ངེ་ཅིག་ཡོད་བསྡད་པ་ཞིག་བློ་ལ་ཤར་གྱི་འདུག་ལ། འཇུག་ག་ཚོད་ལག་པ་འཆང་ས་མེད་དེ་ངས་ཅིག་འདུག་བློ་ལ་ཡ་ཅིག་ང་ཟེར་ལབ་དུས་ཅིག་ཕ་གི་ཚུགས་ཐུབ་རུ་ཞིག་བློ་ལ་ཡ་ཤར་བསྡད་པ་ཅིག་ཡོང་འདུག་ག། འོ་ད་དེ་མེད་བསམ་པ་བྱེད་ཀྱི། ད་དེ་སྟོང་ཉིད་ཀྱི་ལྟ་བ། སྤྱོད་འཇུག་ནང་ལ་ཆ་བཞག་ན་ཨ་ནི་ད་འདི་ཡིན་ན་ཤེས་རབ་སྙིང་པོའི་ནང་ལ་ཐོན་ཡོང་གི་རེད་ལ། ཨ་ནི་སྤྱོད་འཇུག་གི་ཤེས་རབ་ལེའུའི་ནང་ལ་གཙོ་བོ་གསུངས་ཡོང་གི་ཡོད་རེད། བློ་ལ་སྣང་བ་ནང་བཞིན་གྱི་ང་དེ་མེད་པ་ཅིག། འོ་ད་དེ་སྟོང་ཉིད་ཀྱི་ལྟ་བ་ལ་ཏོག་ཙམ་ནམ་རྒྱུན་ནས་བསམ་བློ་བཏང་ནས་ཡོད་པ་ཡིན་ན། ཨ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་བདག་ཟེར་ཡ་གི་ཚིག་དེ་ཐོན་ཡོང་དུས་ཙང་ནས་ཨོ། བློ་ལ་སྣང་བ་ནང་བཞིན་ང་དེ་མེད་ད་བསམ་པ་ཅིག། ཨ་ནི་འོ་ན་བློ་ལ་སྣང་བ་ནང་བཞིན་ང་དེ་མེད་ན། ང་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། བློ་ལ་སྣང་བ་ལྟར་དུ་གྲུབ་མེད་པ་མིང་བརྡས་བཞག་ཙམ་ཅིག། ཨ་ནི་དེ་འདྲ་ཅིག་བློ་ལ་ཤར་བ་བྱས་བྱས་སྟོན་གྱི་ཡིན་ན་ཨ་ནི་དེ། ཡེ་ཤེས་ཀྱི་ཚོགས་ཀྱི་དོད་རུ་ཅིག་སླེབས་ཡོང་གི་ཡོད་རེད། དེ་ དེ་འདྲ་ཡིན་དུས་ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ཨེ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་འདུག་བྱས་ནས་ཨེ་ནི་སེམས་བསྐྱེད་ཡ་དེ་ཡིན་ད། བྱས་ན་མཉམ་དུ་གསུངས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་སྒྲ་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཡིད་ཆེས་དད་པའི་རྒྱུར་གྱུར་པ་འདི་དག་ཤིན་ཏུ་དམ་པའི་བཤེས་གཉེན་ཞིག་ནི་འདི་ཞེས་བྱ། དེ་བས་ཡོན་ཏན་རིན་ཆེན་ཆོས་གསུངས་པའི་དོན་ཡོད་བྱེད་པ་དེ་ཞེས་བྱ་བ་འདི་ལ་མཆོག་ཏུ་ཐུགས་རྗེ་བསྐུལ་བ་ཡིན། འདི་བས་ལྷག་པའི་སྙན་ཆ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོ་དོན་དུ་ལེགས་པར་འདི་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པའི་ཞལ་ནས་འབྱུང་བ་ཆེན་པོའི་ལྷ་དང་ལྷ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་སེམས་ལ་ཆོས་ཀྱི་བཀའ་བཞིན་འདི་ཉིད་ལས་གཞན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུད་འདི་རྣམས་ཀྱི་སེམས་ཉིད་གསུམ་དང་སྤྱི་བོས་བླངས་ཏེ་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ད་ད་རེས་ཨེ་ནི་སངས་རྒྱས་པའི་ད་ཆོས་བཤད་ཡ་དེ་ཨེ་ནི་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས་ཟེར་ནས། ཨེ་ནི་ཉོན་མོངས་ཟེར་ཡ་དེ་མིང་ཁོ་ར་བློ་གང་ཞིག་རྒྱུད་ལ་སྐྱེས་སོང་ན་རང་རྒྱུད་ལྡན་གྱི་གང་ཟག་དེ་རྦད་དེ་ཅིག་ཉོན་མོངས་པར་བྱེད་པ་མ་སྐྱིད་པ་བྱེད་མཁན། དེ་འདྲ་ཅིག་ལ་ཡང་ཉོན་མོངས་ཟེར་གྱི་ཡོད་རེད། ཕལ་ཆེར་མངོན་པ་ཀུན་བཏུས་ཡིན་པ་ཡོད། ཨེ་ནི་ཉོན་མོངས་ཀྱི་མཚན་ཉིད་བཤད་ཡིན་དུས་ཙང་ནས་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པ་བྱེད་མཁན་ཅིག་ལ་ཉོན་མོངས་ཟེར་ནས་གསུང་གི་འདུག་བ། བློ་གང་སྐྱེས་ན་རང་རྒྱུད་ལྡན་གྱི་གང་ཟག་གི་སེམས་རྒྱུད་དེ་དཀྲུགས་ནས་མ་ཞི་བར་བྱེད་མཁན་ཅིག་ལ། ད་དེ་གིས་ང་ཚོ་ཚང་མ་ལོ་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ད་རེད། ཨེ་ནི་སེམས་དཀྲུགས་བྱས་མ་སྐྱིད་པ་དེ་ད་མི་དགོས་རེད་བ་ད། རེད་བ་ཡ། ང་ཚོ་སེམས་འཁྲུགས་ཡིན་དུས་ཙང་ནས་ཨེ་ནི་ད་སེམས་སྐྱིད་པར་བྱུང་ཡ་དོན་དག་ལ་ཨེ་ནི་ཆང་འཐུང་ཡ་བཟོ་འདྲ་ཨ་རག་འཐུང་ཡ་བཟོ་འདྲ་ཉལ་ཐ་འཐེན་ཡ་བཟོ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཡང་གུང་སེང་འདྲ་ཕྱིན་བྱས་འདུག་ད་ག་ནང་བཞིན་གྱི་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲའི་གི་ཐོག་ནས་ཨེ་ནི་སེམས་གཡེང་ཐབས་བྱས་ནས་བ། བྱས་ཙང་ཁོ་ཡིད་བློ་དེ་ཉོན་མོངས་སྐྱེས་ནས་འདུག་མ་སྐྱིད་པ་བྱས་ཡོང་དུས་ཙང་ནས་ཨེ་ནི་སྒོ་ལྔའི་ཤེས་པ་ལ་ཡ་འདུག་བ་བློ་གཏད་ར་བ་བཅོས་བྱས་ད་འགྲོ་བསྡད་ཀྱི་འདུག་བ། ད་སངས་རྒྱས་པའི་ཆོས་ཀྱི་དེ་ཕྱི་ལོགས་ཀྱི་སེམས་མ་སྐྱིད་པ་ཡོང་དུས་ཙང་ནས་ཕྱི་ལོགས་ཀྱི་སྒོ་ལྔའི་ཤེས་པ་ལ་ཕར་ཅིག་ག་ཟེར་རེད་བློ་གཏད་ར་བ་བཅོས་བྱས་སེམས་གཡེང་ཐབས་བྱེད་ཡ་ར་བ་དེ་འདྲས་མ་ཡིན་པ། ཡང་ད་ག་ནང་བཞིན་གྱི་པའི་ཅིག་ཉལ་ཐ་འཐེན་ཡ་བཟོ་འདྲ་དེ་འདྲས་ཀྱི་ཐོག་ནས་ཅིག་སེམས་ཕར་ཅིག་ལྷོད་དང་དེ་འདྲས་མ་ཡིན་པ། སེམས་དཀྲུག་མཁན་གྱི་ཉོན་མོངས་ཁོ་ར་ག་འདྲ་ཞིག་འདུག་དེ་ངོས་ཟིན་ནས། འོ་ད་ཉོན་མོངས་དེ་ལ་ཨེ་ནི་གཉེན་པོ་བསྟེན་ཡ་ཅིག་བཤད་ཀྱི་ཡོད་རེད། དེ་ཙང་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས་ཞེས་གསུངས་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་ད་ཆོས་ཉན་བཤད་བྱེད་ཡག་གི་ང་ཚོ་དམིགས་ཡུལ་དེ་ག་རེ་ལབ་ན། སེམས་མ་སྐྱིད་པ་བཟོ་མཁན་གྱི་ཉོན་མོངས་ལ་ད་གཉེན་པོ་བསྟེན་ཡག་ཅིག་རེད་ད། ཅིག་གང་ལྟར་ཅིག་སྒོ་གང་ས་ནས་ད་ཉོན་མོངས་ལ་གཉེན་པོ་བསྟེན་ཡག་ཅིག་ཉོན་མོངས་ལ་གཉེན་པོ་བསྟེན་ཡག་དེ། ཉོན་མོངས་ཀྱི་གཞན་དབང་དུ་སོང་ན་ཨེ་ནི་དཀོན་མཆོག་མ་དགྱེས་པ་ཡོང་གི་རེད། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་ལ་གཉེན་པོ་བསྟེན་དགོས་རེད་གསུངས་བཞག་ཟེར་དེ་མ་ཡིན་པ། སོ་སོའི་མ་སྐྱིད་པ་དེ་ཉོན་མོངས་ཀྱིས་བཟོ་གི་འདུག་བ། བྱས་ཙང་ང་རང་ཚོ་སྐྱིད་པ་འདོད་ཀྱི་ཡོད་རེད་མ་གཏོགས་མ་སྐྱིད་པ་འདོད་ཀྱི་མི་འདུག་བ། བྱས་ཙང་མ་སྐྱིད་པ་བཟོ་མཁན་གྱི་སེམས་ནང་ལ་ཡོད་བསྡད་པ་ད་དེ་ཤུགས་ཆུང་རུ་གཏོང་ཡ་ཅིག་དང་རིམ་པས་རིམ་པས་ཀྱི་མེད་པ་བཟོ་ཡ་ཅིག་གི་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་ཚོ་དེ་ཆོས་ཉན་བཤད་བྱེད་ཡག་གི་སྐབས་སུ་བབས་པའི་ད་ཆོས་དེ་ཉོན་མོངས་ལ་གཉེན་པོ་བསྟེན་ཡག་གི་ཆོས་བཤད་ཀྱི་ཡོད་རེད། ད་ལོ་རྒྱུས་ཀྱི་དབང་དུ་བྱས་ན་སངས་རྒྱས་བཅོམ་ལྡན་འདས་དེ་ཨེ་ནི། གཅིག་གིས་ད་ད་ཚོ་ཆོས་ཨ་ནི་བསྟེན་སྟངས་ག་འདྲས་རེད་ཟེར་ལབ་པ་ཡིན་ན། ད་ང་ཚང་མ་ལོག་གི་འཛམ་བུ་གླིང་ཡོངས་གྲགས་རེད། ལོ་2600་ཙམ་གོང་ལ་ཡ་ཨ་ནི་རྒྱ་གར་ལ་ཡ་གོ་ཏམ་གོ་ཏམ་ཟེར་དེ་གང་ལྟར་ད་ཤཱཀྱའི་རིགས་ལས་འཁྲུངས་པའི་ཨ་ནི་གང་ལྟར་པའི་ཅིག་ད་མཆོག་གི་སྤྲུལ་སྐུ་ཟེར་ནས་མི་འདུག་པས། འཇིག་རྟེན་ཡོངས་གྲགས་ལ་ཡ་མཐོང་ན་མི་མཐུན་པ་མེད་པའི་སྐྱེས་བུ་དམ་པ་ཅིག་ད་བྱུང་བ་ཡིན་པ་རེད་བ། ཁོ་རང་རང་ཡ་ད་ང་ཚོ་ཐུན་མོང་གི་ཐོག་ནས་འདུག་བཤད་པ་ཡིན་ན། ཐོག་མར་ཨ་ནི་རྒྱལ་པོའི་སྲས། དེ་འདྲ་ཅིག་གི་ཐོག་ནས་ཨ་ནི་རྒྱལ་པོ་འདུག་ཅིག་ཕྱི་ལོགས་ལ་ཡ་གཟིགས་སྐོར་ཕེབས་པའི་ཁ་ཐུག་ལ་ཡ་ཨ་ནི་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འདྲའི་འདུག་གཟིགས་ནས། དེ་འདྲའི་ཐོག་ནས་ཐུགས་ད་ཐུགས་འབྱོངས་པ་ཐུགས་སྐྱོ་ནས། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ད་གྲོལ་བ་ཅིག་ཡོང་དགོས་ཀྱི་དགོངས་ནས། དེ་འདྲའི་གི་ཐོག་ནས་ཨེ་ནི་རིམ་པས་ཀྱི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་མཆོད་རྟེན་རྣམ་དག་གི་དྲུང་ལ་ཡང་རང་གི་དབུ་སྐྲ་དང་བཅད། ཨེ་ནི་ལོ་དྲུག་དཀའ་སྤྱད་མཛད། ཙང་ཨེ་ནི་བཅོམ་ལྡན་འདས་གང་ལྟར་སྐུ་པར་སྐུ་གཅིག་ལ་ཧོར་མིའུ་ཟིམ་ལ་ཡོད་རེད། ང་དེ་ཞེ་པོ་ཅིག་མཇལ་འདོད་ཞེ་པོ་ཅིག་ཡོད། དེའི་སྐུ་པར་ཅིག་ང་ཆུང་ཆུང་སྒང་ལ་ལྷ་ས་རྩེ་པོ་ཏ་ལ་ལ་དེ་འདྲ་ཅིག་གི་སྐུ་མདུན་སྐུ་གོང་མའི་བསྣམས་ཕེབས་པའི་ལོ་དྲུག་དཀའ་སྤྱད་ཀྱི་ཐུབ་དབང་སྐུ་དེའི་སྐུ་པར་ཅིག་རྩེ་ལ་ཡོད། ང་ཆུང་ཆུང་སྒང་ནས་དེ་མཇལ་བསྡད་ཡོད་རེད། ཨ་ནི་དེ་བཅོམ་ལྡན་འདས་སྐུ་ལས་ཞེ་པོ་བསྐྱོན་ཤག་བསམ་དྲན་གྱི་འདུག་ག། བྱས་ནས་གཞུག་གུ་དེའི་སྐུ་ངོ་མ་དེ་གཅིག་མཇལ་ཐུབ་ན་བསམ་པའི་རེ་བ་ཞེ་པོ་ཅིག་རེ་བ་ཞེ་པོ་ཅིག་ཡོད། དེ་པ་ཀི་སི་ཐན་ལ་ཧོར་མིའུ་ཟིམ་ལ་ཡོད་རེད། ས་ང་པ་ཀི་སི་ཐན་འགྲོ་ཐུབ་ཀྱི་མ་རེད། ཨ་ནི་སྟབས་ཡག་ག་ཅིག་ལ་ཡ་ལ་ཧོར་གྱི་མིའུ་ཟིམ་ནང་ལ་ཡོད་བསྡད་པའི་ཐུབ་དབང་གི་སྐུ་དེ་ཇ་པན་ལ་ཡ་ཨ་ནི་ཕ་གིའི་འགྲེམས་སྟོན་ཅིག་སྒང་ལ་ཕ་གིར་ཕེབས་བཞུགས་ཤག། ང་ཕ་གིར་སླེབས་ཀྱི་ཁ་ཐུག་དེ་འོ་ད་སྐུ་དེ་ཕ་གིར་མཇལ་སོང་། འོ་ད་དེ་གི་ང་ཚོའི་ད་དགེ་རྒན་ཟེར་ནའི་འདྲ། སྟོན་པ་ཟེར་ནའི་འདྲ། སྐྱབས་གནས་ཟེར་ནའི་འདྲ། བཅོམ་ལྡན་འདས་ཁོ་རང་དཀའ་སྤྱད་སྙིང་རུས་མཛད་ནས་སངས་རྒྱས་པའི་མཛད་པ་མཛད་བཞག་མ་གཏོགས་བས་སོས་དལ་པོ་བྱས་ནས་དེ་འདྲ་ཞིག་ངང་ནས་སངས་རྒྱས་མི་འདུག་ག། དེ་ང་ཚོ་ལ་བསྟན་གྱི་ཡོད་རེད་པ། རྒྱུད་ཀྱི་ཉོན་མོངས་མེད་པ་བཟོ་ཡ་ཟེར་མཁན་འདི་ཨུ་ཚུགས་བརྒྱབ་ནས་དཀའ་ལས་བརྒྱབ་ནས་ཨེ་ནི་སེམས་དཀྲུག་མཁན་གྱི་ཉོན་མོངས་དེ་མེད་པ་བཟོ་ཡ་མ་གཏོགས་སོས་དལ་གྱི་ངང་ནས་ཉོན་མོངས་མེད་པ་བཟོ་ཡ་ཅེས་གསུང་སྔགས་འདྲ་བགྲངས་ཨེ་ནི་ཕྱག་འཚལ་སྐོར་སྦྱོང་ར་བྱས་བྱས་འདུག་ཟེར་འདི་ཕལ་ཆེར་མ་རེད། འདུག་བྱས་ནས་ཨེ་ནི་མཐར་རྡོ་རྗེ་གདན་གྱི་སྤོ་ལ་ཡ་ཨེ་ནི་མངོན་པར་རྫོགས་པར་སངས་རྒྱས། ཨེ་ནི་སངས་རྒྱས་ནས་ཁ་སང་ངས་ཟེར་ཡ་དེ་རེད། བཅོམ་ལྡན་འདས་སངས་རྒྱས་ནས་ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་དེ་ཚེ་དེ་དུས་ཡོངས་གྲགས་ལ་ཡ་ཨེ་ནི་མུ་སྟེགས་པའི་གཞུང་ད་མང་པོ་ཅིག་གིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ཨེ་ནི་ད་ཅིག་དཔེར་ན་དེ་གཅེར་བུ་པ་ལྟ་བུ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བཅོམ་ལྡན་འདས་ཕེབས་པའི་ཁ་ཐུག་ལ་གཅེར་བུ་པའི་ཨེ་ནི་ཆོས་བརྒྱུད་བྱུང་ཚར་རེད། མ་ཧཱ་བི་ར། བཅོམ་ལྡན་འདས་མ་བྱུང་གོང་ལ་ཕལ་ཆེར་ལོ་30 40་ཅིག་གོང་ལ་ཡང་བྱུང་བ་ཡིན་པ་རེད། བྱས་ཙང་ཀ་རེད་དེ། ད་གང་ལྟར་བས་དེའི་ཚེ་དེའི་དུས་ཀྱི་རྒྱ་གར་ལ་ཡོད་བསྡད་པའི་ཆོས་ཚང་མ་ལོག་གི་བདག་ཟེར་ད་གི་ཡང་ད་བདག་བདག་ཟེར་ཞིག་འདུག་ག། ང་རང་ཚོ་བློ་ལ་ཡ་གཅིག་ཕ་གི་ཁོ་ཕ་གི་དབང་ཆེན་པོ་གཅིག་གི་ང་ཟེར་མཁན་ཞིག་གི་ཕ་གི་ཕུག་ཕུག་དེ་ལུས་སེམས་ལ་དབང་བསྒྱུར་མཁན་ཞིག་ང་ཚོ་བློ་ལ་ཤར་གི་འདུག་ག། འོ་ད་དེ་བློ་ལྷན་སྐྱེས་ལ་ཡོད་པའི་ཐོག་ལ་གྲུབ་མཐས་ཀྱང་དེ་བཏགས་ནས་གྲུབ་མཐས་ཀྱང་དེ་ལ་ལྟེམ་དུ་བཏང་ནས། ཨ་ནི་བདག་སྔ་མ་ནས་འདིར་འོང་འདི་ནས་ཕྱི་མར་འགྲོ་མཁན་གྱི་བདག་རྟག་པ་གཅིག་པུ། ཨ་ནི་རང་དབང་བ། དེ་འདྲ་གི་རྟག་གཅིག་རང་དབང་བ། ཕུང་པོ་ལས་ཕུང་པོ་འདུས་བྱས་བྱས་ནས་ཁོ་སྐྱེ་འཇིག་བྱེད་ཀྱི་ཡོད་རེད། བདག་དེ་རྟག་པ་བྱས་ནས་སྐྱེ་འཇིག་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཕུང་པོ་ལས་དོན་གཞན་པའི་ཨ་ནི་རྟག་གཅིག་རང་དབང་བའི་བདག་ཟེར་ཡ་ཅིག་ཆེད་དུ་གཉེར་ནས་ད་སྒྲུབ་བྱས། ད་འདུག་ཟིན་ད། དེའི་ཚེ་དེའི་དུས་ཀྱི་ད་རྒྱ་གར་ལ་ཡོད་བསྡད་པའི་ཆོས་བརྒྱུད་ཚང་མ་ལོག་གི་བདག་ཟེར་ཞིག་འདོད་ཀྱི་ཡོད་རེད་པ། ཟེར་དེ་འདྲ་ཅིག་གིས་ནི་ སྒང་ལ་ཡ་གནས་སྟངས་འདི་འདྲ་ཅིག་གི་འོག་ནས་བཅོམ་ལྡན་འདས་ཀྱིས་བདག་མེད་ཟེར་གསུང་དགོས་བྱུང་ན། ཨོ་ད་དེ་བཅོམ་ལྡན་འདས་ད་བདག་འདུག་ག་ཡིན་དེ་ང་དེ་འདུག་ག་ད་དེ་ཡིན་ཡོད་མ་རེད་ཟེར་ནས་གསུངས་ན་ད་ག་འདྲ་བཟོ་ཞིག་འདུག་ག་རེད་བ་ཡ། དེ་ཧ་ལས་པ་བྱུང་གི་རེད་བ། ཟེར་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཁོ་རང་རང་གི་དཔེ་ཟབ་པ་ཞི་བ་ད་ཟབ་པ་ལབ་དུས་སྣང་ཚུལ་ལྟར་གྱི་གྲུབ་མེད་པ། ཁོ་སྣང་བ་ལྟར་དུ་མེད་བསྡད་མཁན་ཅིག་ཡིན་ནི་བསམ་བློ་བཏང་ན་མ་གཏོགས་ཁོ་མ་ཤེས་མཁན་ཅིག་ཡིན་དུས་ཟབ་པ། ཞི་བ་ཟེར་ཙང་ནི་དེ་འདྲའི་གི་ཟབ་པའི་གནད་དོན་འདི་ཡག་པོ་ཅིག་བསམ་བློ་ཞིག་འཁོར་ནས་སེམས་ལ་ཅིག་ཚོར་བ་རབ་ཞིག་སྐྱེས་བྲོ་བ་རབ་ཞིག་མྱངས་པ་ཡིན་ན་དངོས་གནས་ཉོན་མོངས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་རབ་ཁོ་ཕར་ཞིག་འགྲོ་མཁན་བཟོ་འདྲ་ཆགས་བྱས། དེའི་ཐོག་ནས་ཨེ་ནི་དངོས་གནས་སེམས་ལ་ཉོན་མོངས་ཀྱི་དཀྲུག་ཡག་དེ་གཞི་རྟེན་མེད་པ་ཆགས་བྱས་ཨེ་ནི་ཉོན་མོངས་ཤུགས་ཆུང་འགྲོ་གི་ཡོད་པ་ཡིན་ཙང་ནི་ཞི་བ་ཆགས་ཡོང་གི་འདུག་བ། ཟབ་ཞི། ཨེ་ནི་སྤྲོས་པའི་སྤྲོས་བྲལ། ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། ཡིན་ནའི་འདི་གནས་སྐབས་ཡིན་ནའི་གཏན་ནས་ཨེ་ནི་ཕན་ཐོགས་ཡོང་གི་མ་རེད་གསུངས་ནས། ཨེ་ནི་ས་ག་ཟླ་བའི་ཚེས་པ་15་མངོན་པར་རྫོགས་པར་སངས་རྒྱས། དེ་ནས་ཨེ་ནི་ཞག་49་ཅིག་རིང་ལ་ཡ་ཆོས་མ་གསུངས་བྱས་བྱས་འདུག་སེ་བཞུགས་པ་ཡིན་པ་རེད། རེད་བ། རེད་བ། ཚང་མ་ལོག་བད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 ག་བཤད་བསྡད་པ་ཞིག་ག་དུས་དེ་བདག་ཡོད་མ་རེད་གསུང་དགོས་བྱུང་ན་མ་བདེ་ཆགས་ཀྱི་རེད་བ། རེད་བ། ཅིག་དད་པ་སྒོམ་དགོས་རེད། ཅིག་ཨེ་ནི་སྙིང་རྗེ་སྒོམ་དགོས་རེད་གསུང་ཡ་བྱེད་པ་ཡིན་ན་བཅོམ་ལྡན་འདས་ཀྱིས་ཨེ་ནི་སུ་ལ་དེ་འདྲ་གོ་བ་མི་ནུས་ཅེས་གསུང་དགོས་ཡ་མི་འདུག་ག་ཆོས་ལུགས་ཚང་མ་ལོག་དད་པ་གཙོ་འདོན་ཅིག་བཤད་ཀྱི་ཡོད་རེད། སྙིང་རྗེ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་དད་པ་དང་སྙིང་རྗེ་ལ་སོགས་པའི་ཐུན་མོང་གི་ད་ཐུན་མོང་ཟེར་བ་རེད་པས། ད་ག་ད་དད་པ་ཙམ་སྙིང་རྗེ་ཙམ་ཟེར་ན་ཐུན་མོང་བ་རེད། ད་སངས་རྒྱས་པའི་དད་པ་དང་སྙིང་རྗེ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་ད་དད་པ་དང་སྙིང་རྗེ་ཆགས་ཡོང་དུས་མི་འདྲ་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ། སྤྱིར་བཏང་ཡིན་ན་ཐུན་མོང་གི་ད་དཔེར་ན་དད་པ་དང་སྙིང་རྗེ་ཙམ་གསུང་བ་ཡིན་ན་ཨེ་ནི་སུ་ལ་དེ་འདྲ་གོ་བ་མི་ནུས་པའི་གསུང་དགོས་ཡ་མི་འདུག་ག་བྱས་ཙང་འོ། བྱས་ནས་ཨེ་ནི་ཞག་གཅིག་40 ཞེ་གྲངས་ཅིག་གི་རིང་ལ་ཆོས་མ་གསུང་བ་རེད། ད་འདུག་ག་ཚོད་ད་ཐུན་མོང་གི་མི། ང་རང་ཚོ་ད་མཐོང་ཚུལ་ཅིག་འདུག་ཞུས་པ་ཡིན་ན། ཨེ་ནི་བཅོམ་ལྡན་འདས་ད་མངོན་པར་རྫོགས་པར་སངས་རྒྱས་ནས་དཔེ་གཞན་དང་མི་འདྲ་བ་ཅིག་གིས། ཨེ་ནི་ད་གང་ལྟར་མེད་གཙོ་བོ་ཐུགས་ཀྱི་ཡོན་ཏན། ཨེ་ནི་དེའི་རྣམ་འགྱུར་ཐོན་ཡོང་དུས་ཙང་ནས་ཨེ་ནི་གསུང་གི་ཡོན་ཏན། ཨེ་ནི་སྐུ་ཡི་ཡོན་ཏན་དེ་འདུག་གསུང་དུས་ཙང་ནས་ཨེ་ནི་རིམ་པས་རིམ་པས་ཀྱིས་བཅོམ་ལྡན་འདས་ལ་ཅིག་གིས་ད་ད་ནི་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་བྱས་ནས་ཨེ་ནི་འཁོར་ལྔ་སྡེ་ཟེར་ནས་གསུངས་བཞག་དེ། བཅོམ་ལྡན་འདས་ལོ་དྲུག་དཀའ་སྤྱད་མ་མཛད་གོང་ནས་ཐུགས་ངོ་མཁྱེན་པ་ཡིན་པ་རེད། དེ་ཡི་དེ་གི་འགོ་སྟོད་བཅོམ་ལྡན་འདས་ལོ་དྲུག་དཀའ་སྤྱད་མཛད་དེ་འདྲ་གནང་བའི་ཁ་ཐུག་ལ་ཡ། དེ་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་འཁོར་ལྔ་སྡེ་ཏོག་ཙམ་ངོ་རྒོལ་བཟོ་འདྲ་ཅིག་བྱས་འདུག་ག་ད་དེ་ཨེ་ནི་ཏིང་ངེ་འཛིན་སྒོམ་གྱི་ཡོད་ཟེར་དེ་འདྲ་བྱས་ན་ག་ཡིན་པ་རེད་ཟེར་ནས་དེ་འདྲའི་གི་གནས་ཚུལ་བྱུང་བ་རེད། བྱུང་བའི་བཟོ་འདུག་བྱས། ཨེ་ནི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཕེབས་དུས་ཙ་ནས་ཨེ་ནི་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པ་ཁོང་ཚོ་གྲས་མ་ལངས་པ་བྱས་བྱས་འདུག་བསྡད་བསྡད་པ་རེད། ཨེ་ནི་བཅོམ་ལྡན་འདས་ཚུར་ཉེ་རུ་ཉེ་རུ་ཉེ་རུ་ཕེབས་པའི་ཁ་ཐུག་ལ་ཨེ་ནི་དཔེ་དངོས་གནས་དྲང་གནས་ཀྱི་དཔེ་སྐུ་ཡི་དཔེ་མཐོང་ན་མི་ཐུབ་མེད་པའི་སྐུ་ཡི་གཟི་བྱིན་དེ་མ་བཟོད་པ་བྱས་བྱས་ཨེ་ནི་ཡང་ཚང་མ་ལ་ཡར་ལངས་པ་རེད། དེ་འདྲའི་ལོ་རྒྱུས་འདུག་བ། ངས་ཅིག་མཐོང་མྱོང་དཔེ་ཅིག་ནང་ལོགས་ལ་ཡ། བྱས་ཙང་བ་ད། ཀུན་ཤེས་ཀཽཎྜི་ནྱ་གཙོ་བོར་གྱུར་པའི་ཨེ་ནི་འཁོར་ལྔ་སྡེ་དེ་ཡི་དེ་གིས་ཨེ་ནི་བཅོམ་ལྡན་འདས་ལ་ཡ་ད། ཆོས་གསུང་རོགས་གནང་ཟེར་ནས་ཨེ་ནི་སྙན་སེང་ཞུས། དེ་དང་ཆབས་ཅིག་ཨེ་ནི་ཅིག་གིས་ད་ལྷ་ཚངས་པ་དང་བརྒྱ་བྱིན་ཟེར་ཡ་དེ་འདྲའི་ང་ཚོ་ད་བཤད་ཡ་ཡོད་རེད། གང་ལྟར་ག་ཡིན་ནའི་མིན་ནའི་དེ་ཡི་དེ་གིས་ད་ཆོས་འཁོར་བསྐོར་བ་བསྐུལ་ནས་ཨེ་ནི་བདེན་བཞིའི་ཆོས་འཁོར་དེ་གསུངས་པ་རེད། བཅོམ་ལྡན་འདས་ཀྱི་ཆོས་འཁོར་དང་པོ་དེ། བདེན་བཞིའི་ཆོས་འཁོར་ཟེར་ཡ་དེ། ཨ་ནི། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས་བྱས། ཨ་ནི། འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ནས་རྣམ་བྱང་ཕྱོགས་ཀྱི་ད་རྒྱུ་འབྲས་ཟེར་ནས་ད་རྒྱུ་འབྲས་རུ་ཅིག་རེད། འགོག་བདེན་རྒྱུས་བསྐྱེད་པ་ད་མ་རེད་དེ། ཡིན་ནའི་འགོག་བདེན་ཟེར་ཡ་དེ། རྒྱུ་རྐྱེན་གྱི་རྩོལ་བ་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཆགས་བསྡད་དུས་ཨེ་ད་རྒྱུ་འབྲས་ཕལ་ཆེར་ལབ་ཐུབ་ཡ་ཅིག་རེད། འོ་འདུག་བྱས་ནས། འོ། ཨེ་ནི། བདེན་པ་བཞི་ཟེར་ཡ་དེ། རྒྱུ་འབྲས་ཀྱི་རྣམ་གཞག་ཐོག་ནས་གསུང་གི་ཡོད་རེད། མི་འདོད་པའི་སྡུག་བསྔལ་དེ་འབྲས་བུ་ལ་བཞག་ནས་དེའི་རྒྱུ་ འབྲས་བུ་དེ་མེད་པ་ཆགས་པ་ལ། འབྲས་བུ་སྡུག་བསྔལ་དེ་མ་ཡོང་བ་ལ་ཨེ་ནི་དེ་རྒྱུ་དེ་རྩད་བཅད་ནས་རྒྱུ་བཀག་པའི་སྒོ་ནས་འབྲས་བུ་དེ་མ་ཡོང་བ་བྱེད་རྒྱུ་རེད་མ་གཏོགས། རྒྱུ་བསགས་ལ་མ་རྙེད་པ་ཡོད་བསྡད་པ་ཅིག་ལ་ཨེ་ནི་འབྲས་བུ་སྡུག་བསྔལ་དེ་མ་ཡོང་བ་ཤོག་ཅེས་སྨོན་ལམ་རྒྱབ་ནི་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ། ད་ཀུན་འབྱུང་བདེན་པ་ཟེར་ཡ་འདི་ལྷན་སྐྱེས་ཀྱི་ཡོད་བསྡད་པ་ཅིག་གིས་བཅོས་སུ་མེད་པ་ཅིག་རེད་པས་ལབ་ན་མ་རེད། ཁོ་རྩ་བ་མ་རིག་པས་བྱས་པ་རེད། མ་རིག་པ་ལབ་དུས་མི་ཤེས་པའི་བློ་རེད། མི་ཤེས་པའི་བློ་ཞིག་ཡིན་ན་དུས་ནམ་གྱི་ཚེ་ཡང་དཔེར་ན་ཡི་གེ་དཔེར་ན་ཅིག་ཀ་ཁ་ཀ་ཁ་ཡི་གེ་མི་ཤེས་མཁན་གྱི་རྨོངས་པ་དེ་དུས་ནམ་གྱི་ཚེ་ཡང་དེའི་འགལ་ཟླ་ཀ་ཁ་ཤེས་པའི་བློ་དེ་ག་དུས་ཡིན་ནའི་སྐྱེ་རུང་བ་རེད། བྱས་ཙང་ཀ་ཁ་ཤེས་པའི་བློ་དེ་ནམ་སྐྱེས་པ་ན་ཀ་ཁ་མི་ཤེས་པའི་མི་ཤེས་པ་དེ་སེལ་འགྲོ་འདུག་བ། བྱས་ཙང་ཀ་མི་ཤེས་པ་མ་རིག་པ་ཞིག་ཡིན་ཕྱིན་ཆད་ལ་དེ་ལ་གཉེན་པོ་སྟོབས་ལྡན་ཡོད་རེད། ད་མི་ཤེས་པ་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་དམ་མེད་ཟེར་ན་ད་དཔྱད་པ་ཞིག་བྱེད་དགོས་རེད། སེམས་ཀྱི་རང་བཞིན་ལ་ཞུགས་ཡོད་ན་ཨེ་ནི་ཤེས་པའི་བློ་སྐྱེ་ཡ་ཡོང་གི་མ་རེད་བ། མི་ཤེས་པ་དེ་སེམས་ཀྱི་རང་བཞིན་རེད། རང་བཞིན་བཅོས་སུ་ཡོད་མ་རེད། དེ་འདྲ་ཡིན་དུས་ཤེས་པའི་བློ་སྐྱེ་ཐུབ་ཀྱི་མ་རེད་བ། དཔེར་ན་ཡི་གེ་མི་ཤེས་པ་དེ་སེམས་ཀྱི་རང་བཞིན་ལ་ཡོད་པ་ཡིན་ན། རེད་དང་། སྤུ་གུ་ཆུང་ཆུང་སྒང་ལ་ཡི་གེ་མི་ཤེས་པ་ཞིག་ཡོད་རེད། དེ་སེམས་ཀྱི་རང་བཞིན་ཡིན་ན། གཞུག་གུ་ཡི་གེ་བསླབ་བྱས་ཡི་གེ་མི་ཤེས་པའི་མི་ཤེས་པ་དེ་སེལ་ཐུབ་ཡ་ཡོང་ཤེས་ཀྱི་མ་རེད་བ། འོ་ཁོ་མི་ཤེས་པའི་བློ་ག་རེ་ཡིན་ནའི། ཁོའི་ལྡོག་ཟླ་ཡིན་ལུགས་ག་རེ་ཡིན་པ་དེ་ཤེས་པའི་ཕར་སྦྱངས་ནས་བསམ་བློ་བཏང་ནས་རྩད་གཅོད་བྱས་ནས་དེ་ཤེས་པའི་བློ་སྐྱེ་ཡ་ཡོད་བསྡད་པ་ཅིག་དང་། ཤེས་པའི་བློ་དེ་སྐྱེ་ཡོང་དུས་ཙང་ནས་མི་ཤེས་པ་དེ་སེལ་དུས་ཙང་སེལ་ཐུབ་ཡ་ཅིག་ཡོད་པ་ཡིན་དུས་མི་ཤེས་པ་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་པའི་རྟགས་དེ་དེ་རེད། ཙང་དེ་འདྲ་ཡིན་དུས། འོ་ད་དེ་ལྟ་བུའི་སྒོ་ནས་ཨ་ནི་མི་ཤེས་པའི་སྐྱོན་དེ་སེལ་ཐུབ་ཀྱི་རེད། མི་ཤེས་པའི་སྐྱོན་དེ་ཕར་སེལ་བ་སེལ་ཡ་ཟེར་དེ་གནས་སྐབས་གནས་སྐབས་གཅིག་གི་མངོན་གྱུར་བ་ཕར་མེད་པ་བཟོས་པ་ཙམ་དུ་མ་ཟད་པའི་ཁོ་གཏན་དུ་སྤང་ཡ་གཅིག་ཡོང་གི་རེད། གཏན་དུ་སྤངས་པ་དེ་ལ་འགོག་བདེན་ཟེར་གསུངས་པ་རེད། འགོག་པའི་བདེན་པ། སྡུག་བསྔལ་སྐྱེ་ཡག་གི་རྒྱུ་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཀག་པའི་སྒོ་ནས་མངོན་དུ་བྱེད་ཡ་ཅིག་ཡོད་པ་ཡིན་དུས། འགོག་ཟེར་ལབ་དུས་ད་ལྟ་བའི་ཚིག་རུ་ཞིག་རེད། འོ་ད་ཁོས་ཨེ་ནི་འགོག་པའི་བདེན་པ་ཅིག་ཡོད་རེད། འགོག་པའི་བདེན་པ་དེ་འདྲ་ཅིག་ད་ཐོབ་ཏུ་རུང་བ། མངོན་དུ་བྱར་རུང་བ་ཅིག་ཐོབ་ཡ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་དེ་ཐོབ་བྱེད་ཀྱི་ནི་ལམ་ལ་ཡ་ལམ་དེ་གསུངས་བྱས། ད་དེ་འདྲའི་གི་བདེན་པ་བཞི་དེ་གསུངས་པའི་རྗེས་ལ་འོ་ན་བདེན་བཞི་དེ་འདྲ་ཡིན་ན་དེ་ལ་ཨེ་ནི་ག་ད་ང་ཚོ་ལ་ཡ་ཕན་ཐོགས་ཡོད་པ་ཅིག་དགོས་ཀྱི་རེད་བ་ད། ཕན་ཐོགས་མེད་མཁན་ཅིག་གིས་ད་ག་ཅིག་ཕ་གི་ཅིག་ཞེ་ས་མ་ཞུ་ན་ཅིག་ཞལ་བདེ་པོ་རུ་ཞེས་གསུངས་བཞག་པ་ཅིག་མ་རེད་བ། ཁོ་ང་ཚོ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་ངང་ངང་གིས་ཡོད་རེད་བ། ད་དེ་ལ་ཡང་ཨེ་ནི་བདེན་པ་བཞིའི་རྣམ་གཞག་དེ་གིས་ག་འདྲ་ཡོང་གི་རེད་ལབ་པ་ཡིན་ན། འཇུག་ལྡོག་ག་འདྲ་བྱེད་དགོས་རེད་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འོ་ན་བདེན་བཞི་ལ་ཡང་ཨེ་ནི། ག་ཚོད་དེ་འདྲའི་གི་བླང་དོར་གྱི་འཇུག་ལྡོག་བྱས་ན། དེ་གྲུབ་འབྲས་ག་རེ་ཐོན་གྱི་རེད་ལབ་ན། ཨེ་ནི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཞེས་གསུང་ཡ་དེ་དེ་གི། སྡུག་བསྔལ་གཉེན་པོ་སྐྱེས་པའི་སྒོ་ནས་སྡུག་བསྔལ་སྤངས་ཚར་རྗེས་ལ་སླར་སྤང་ཡག་གི་སྡུག་བསྔལ་རྩ་བ་ནས་མེད་པར་ཆགས་པ་རེད། རེད་བ། སྡུག་སླར་ཤེས་པར་བྱ་ཡག་གི་སྡུག་བསྔལ་མེད་པ་ཆགས་ཚར་རེད། ཨེ་ནི་ཀུན་འབྱུང་སྤང་དགོས་ཀྱི་ཡོད་རེད། ཀུན་འབྱུང་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཀུན་འབྱུང་གི་མཐར་ཐུག་མ་རིག་པ་མི་ཤེས་པ་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་མེད་པ་ཆགས་ཚར་རེད། རྗེས་ལ་སླར་སྤང་བྱ་ཡོད་མ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱས་ཚར་རེད། རྗེས་ལ་སླར་མངོན་དུ་བྱ་ཡོད་མ་རེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར། ལམ་བསྒོམས་ནས་མྱོང་བ་མཐར་ཐུག་ཐོན་ཚར་རེད། རྗེས་ལ་སླར་ཡང་ན་འདི་རྩོལ་བ་བྱས་ནས་སྒོམ་དགོས་ཡོད་མ་རེད། བྱས་ཙང་ཀ་བདེན་བཞིའི་སྤང་བླང་འཇུག་ལྡོག་བྱས་ནས་འབྲས་བུ་དེ་འདྲ་ཞིག་མངོན་དུ་བྱ་ཡོད་རེད་གསུངས་རེད། འོ་དེ་གིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་སྒྲོམ་གཞི་རུ་ཁོ། གཞི་དངོས་པོའི་གནས་ཚུལ། ལམ་བསྒོམ་པའི་རིམ་པ། འབྲས་བུ་མངོན་དུ་བྱ་བ་ཟེར་ནས་གསུང་ཡ་འདི་འདུག་ག། སྡུག་བསྔལ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ་ཟེར་ནས་གསུངས་བཞག་པ་འདི་གིས་གཞིའི་གནས་ཚུལ་དེ་བཤད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ཡ་དེ་ལམ་དེ་བྱས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཞེས་སོགས་གསུངས་བཞག་པ་འདི་འབྲས་བུ་དེ་བྱས། སངས་རྒྱས་པའི་ཆོས་ཚང་མ་ལོ་རྒྱུ་འབྲས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། རྒྱུ་འབྲས་ཀྱི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། ལམ་གྱི་ རྒྱུ་འབྲས་ག་ཚོད་ད་རྒྱུ་ཕ་གི་སྒྲུབ་ཡ་དེ་ལམ་དེ་བྱས། དེའི་འབྲས་བུ་མངོན་དུ་བྱ་དེ་བྱས། དེ་འདྲ་ཅིག་ཡོང་ཡ་ཁོ་ཡ་གཞི་ལ་འགྱུར་བ་གཏོང་ཡ་ཅིག་གི་ཅིག་གནས་ཚུལ་ཅིག་ཡོད་པ་ཡིན་ཙང་འགྱུར་བ་བཏང་ཐུབ་ཀྱི་ཡོད་རེད་པ། སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་མ་ཡིན་པར་རང་གི་ངང་གིས་ཡོད་པ་ཅིག་ཡིན་ན་བཅོས་ཐབས་མི་འདུག་ག། བྱས་ཙང་ཀ་ལམ་གྱི་གནས་ཚུལ་ཡོང་ཡ་དེ་ཨེ་ནི་རྒྱུ་ཡི་གནས་སྟངས་ལ་ཡ་ག་ས་གཞི་ཡི་གནས་ཚུལ་ལ་ཡ་ཨེ་ནི་རག་ལས་བསྡད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་དཀོན་མཆོག་གི་འཕྲིན་ལས་ཀྱི་ཐོག་ནས་མར་བྱུང་བ་མ་རེད། ང་རང་ཚོའི་སེམས་རྒྱུད་ལ་ཡོད་བསྡད་པའི་དངོས་པོའི་གནས་ཚུལ་དེ་ཡག་པོ་ཅིག་ཤེས་པའི་སྒོ་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ང་ཚོ་ལ་མར་བསྟན་བཞག་པ་དེ་ཤེས་པར་བྱས་ནས། གཞི་ཡི་གནས་ཚུལ་དེ་འགྱུར་བ་གཏོང་ཡ་ཡོད་བསྡད་པ་ཅིག་དང་ཁོ་ལྟོས་ནས་གྲུབ་པ་ཞིག་ཡིན་པ་ཡིན་དུས་ཙང་ནས་གཞི་ཡི་གནས་ཚུལ་དེ་ལ་བརྟེན་ནས་ཨེ་ནི། བདེན་བཞི་ཨེ་ནི་སྤང་བླང་འཇུག་ལྡོག་གི་རྣམ་གཞག་དེ་ཡིན་དེ་དག་ཨེ་ནི་འབྲས་བུ་མངོན་དུ་བྱ་སྟེ་ཡོང་ཡ་ཅེས་གསུངས་པ་རེད། འོ་ད་དེ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་རུ་དེ་རེད། དེ་ང་ཚོ་ཚང་མ་ལོག་གིས་ཤེས་དགོས་པ་རེད། ད་བཅོམ་ལྡན་འདས་ཁོ་རང་གི་ཆོས་འཁོར་དང་པོ་དེ་འདི་གསུངས་འདུག་བ། ང་རང་ཚོ་རིགས་ཁ་ཤས་བདེན་བཞི་མེད། འོ་ད་བདེན་པ་བཞི་པོ་དེ་ལ་ཨེ་ནི་ཕར་ཞིབ་ཚགས་རུ་བཏང་པའི་ཁ་ཐུག་ལ་ཡ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་ཟེར་ནས་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་འགོག་བདེན་གྱི་ཁྱད་ཆོས་བཞི། ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ནས་ཨེ་ནི་ལམ་བདེན་གྱི་ཁྱད་ཆོས་བཞི་བྱས་ནས། དེ་དང་འབྲེལ་ནས་ཨེ་ནི་བྱང་ཕྱོགས་སོ་བདུན་གྱི་ལམ་ཉམས་ལེན་བྱ་དེ་དེ། ར། སྔོན་ལ་ཨེ་ནི་ལུས་དྲན་པ་ཉེར་བཞག་ལུས་ལ་འདུག་ཅིག་བསམ་བློ་བཏང་ནས། ལུས་འབྱུང་བཞི་འདུས་པའི་བདག་ཉིད། ང་རང་ཚོ་ལུས་འདི་བརྩིས་པ་ཡིན་ན་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་དེ་འདུག་ཅིག་བསམ་བློ་བཏང་ཡོང་དུས་ཙང་ནས། ཅིག་གི་ལུས་འདི་ཨེ་ནི་གཙང་བ་བདེ་བ་དེ་འདྲ་ཅིག་རེད་མི་འདུག་ག། རེད་བ། ད་འདུག་སེ་བསམ་བློ་བཏང་ཡོང་དུས་ཨེ་ནི། ལུས་དྲན་པ་ཉེར་བཞག་གི་སྒང་ནས་མི་རྟག་པ་ལ་བསམ་བློ་འཁོར་ཡ། ཨེ་ནི་ཚོར་བ་དྲན་པ་ཉེར་བཞག་གི་ཚོར་བ་བདེ་སྡུག་གི་ཨེ་ནི་ཆགས་སྡང་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཚོར་བ་དྲན་པ་ཉེར་བཞག་གི་ཨེ་ནི་ཀུན་འབྱུང་བདེན་པ་ལ་འཇུག་ཡ། ཨེ་ནི་སེམས་དྲན་པ་ཉེར་བཞག་ཟེར་ཡ་དེ་གི་འདུག་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་སེམས་ཟེར་ཡ་དེ་ག་འདྲ་ཞིག་འདུག་སྐད་ཅིག་སྔ་ཕྱིའི་ཆ་ཕྱེ་ནས་འདུག་ཕྱིན་པ་ཡིན་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་གི། དེ་འདྲ་ཡིན་དུས་བདག་གི་གདགས་གཞི་མཐར་ཐུག་དེ་སེམས་རེད། སེམས་ཟེར་ཡ་དེ་རྒྱུན་ཅན་རེད། རྒྱུན་ཅན་གྱི་སེམས་དེ་རྒྱུན་ཆ་ཤས་ཕྱེ་ན་རྙེད་ཡ་རྩ་ནས་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་སེམས་དྲན་པ་ཉེར་བཞག་གི་ཐོག་ནས་བདག་མེད་པ་ལ་འཇུག་ཡ་ཞིག་འདུག་ག། དེ་ནས་ཆོས་དྲན་པ་ཉེར་བཞག་གི་ཐོག་ནས་ཨེ་ནི་ལམ་བདེན་ལ་འཇུག་ཡ། ད་དེ་སྔོན་དུ་བསམ་བཏང་པ་ཡིན་ན་བདེན་བཞི་མི་རྟག་སོགས་16། ཨེ་ནི་དྲན་པ་ཉེར་བཞག་བཞི་ཟེར་གྱི་བསམ་བཏང་ན་འོ་ད་བཅོམ་ལྡན་འདས་ཀྱི་དཔེ་དེ་མན་ངག་མཐར་ཐུག་རེད་ཤག། ང་ཚོ་བདེན་བཞིའི་ཆོས་འཁོར་ཟེར་བོད་པ་ཞིག་ལ་ཡ་གལ་ད་ཕྱག་ཆེན་སོགས་ཞིག་མ་གཏོགས་གལ་མེད་པ་བྱས། ཚུར་དེ་ལྷ་རུ་ཞིག་སྒོམ་སྔགས་རུ་ཞིག་བགྲང་བྱས་ད་རེ་ཞིབ་པོ་ཞིག་ཡིན་པའི་བཟོ་རུ་ཅིག་དེ་ནོར་ཤག། ང་རའི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ད། ད་ལྟ་ཆུང་ཆུང་སྒང་ནས་ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ནས། ལམ་མཚན་ཉིད་ཚང་ད་མཚན་ཉིད་པ་དེ་ཡིན་མིན་གང་ཤེས་ཏེ་གང་ལྟར་ཅིག་སྔགས་ཀྱི་ཆོ་ག་རུ་ཞིག་བཏོན། ཨ་ནི་གཟུངས་སྔགས་འདྲ་བགྲང་བྱས་ཆུང་ཆུང་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། དེའི་སེམས་ལ་ཞེ་དྲག་འགུལ་སྐྱོད་ཐེབས་མ་སོང་ང་། ད་ག་ལེར་ག་ལེར་རྒྱ་གར་སླེབས། ཨེ་ནི་དཔེ་ཆ་ཏོག་ཙམ་བལྟས་བྱས། ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ད་འདི་གི་སྟོང་པ་ཉིད་ཀྱི་སྐོར་ལ་ཏོག་ཙམ་བསམ་བློ་ཞིག་འཁོར་ནས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་སེམས་ལ་ཡང་འགྱུར་བ་ཐེབས་ཡག་ཅིག་ཨེ་ནི་བྱུང་སོང་། བྱས་ཙང་ཀ་ངས་མར་བཤད་ཡག་དེ་དཔེ་ཆའི་ནང་ནས་བཤད་བཞག་པ་ཞིག་ལེབ་བཤུས་རྒྱབ་ཅིག་བཤད་ཀྱི་མེད་ད། ང་རས་ཧ་ལམ་ལོ་པའི་50 60རིང་ལ་50 60རིང་ལ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ད་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངའི་སེམས་ནང་ལོགས་ལ་ཡ་ཉོན་མོངས་ཀྱི་དཀྲུག་ཡག་དེ་དགའ་རབ་ཉུང་རུ་ཕྱིན་ཤག། དེའི་རྩ་བ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཤུགས་ཆུང་རུ་ཕྱིན་པ་ད་དེ་རེད། བྱས་ཙང་ང་རའི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་བཤད་ཀྱི་ཡོད་རེད། ས་འདི་བསམ་བློ་བཏང་ན་ཁྱེད་རང་ཚོ་ཕན་ཐོགས་ཡོང་གི་རེད། ཤེས་སོང་ང་། ངས་བླ་མ་མ་ཎི་སྒྲུང་བཤད་པའི་བཟོ་ཅིག་དེ་འདྲས་ཡོད་རེད་དེ་འདྲས་ཡོད་རེད་ད་ཟེར་ལབ་པ་ཡིན་ན་ཆོག་གི་མི་འདུག་ཨ་ནི། འོ་ན་ཁྱེད་རང་ལ་འདི་རེད། ཨ་ནི་ང་ཚོས་དེ་འདྲས་མདོ་ཡི་ལུང་དེ་འདྲས་ཡོང་གི་འདུག་ཨ། ཅིག་ ཨ་ནི་གཅིག་པའི་སྨན་གྱི་ཡོན་ཏན་འདྲ་གཅིག་ཞིབ་བཤད་གཅིག་བྱས་ནས་ཙན་དན་གྱི་ཡོན་ཏན་ཞིབ་བཤད། འོ་ན་ཙན་དན་འདི་ང་ཏོག་ཙམ་སྤྲད་རོགས་གྱིས་ཟེར་ན་ང་མེད་ཟེར། ཧ་ད་ས་ཆོས་ཀྱི་རྣམ་གཞག་རུ་གཅིག་ཞིབ་བཤད། ཁྱོད་རང་འདི་ཉམས་མྱོང་ག་རེ་བྱུང་སོང་ན་ང་ལ་ནི་ཉམས་མྱོང་མེད་དོ་ཟེར་ལབ་ན་ཨེ་ནི་ཆོག་གི་མི་འདུག་ག། བཅོམ་ལྡན་འདས་ཀྱིས་དོན་སྤྱོད་པ་དོན་མཐུན་པ་གསུངས་འདུག་ག། མི་ལ་ཡ་ཅིག་བླང་དོར་སྐོར་ཅིག་བཤད་ཤེས་པ་དེ་སོ་སོས་འདི་ཉམས་ལེན་བྱས་ནས། ཉམས་ལེན་བྱས་ནས་སོ་སོའི་གྲོགས་ཁ་ཉུང་བ་ཅིག་གི་ཐོག་ནས་ཨེ་ནི་བཤད་དགོས་རེད་མ་གཏོགས། དོན་མཐུན་པ་དེ་མེད་ན་ཨེ་ནི་དོན་སྤྱོད་པ་ཟེར་ནས་མི་ལ་འདི་ལབ་ཡ་མི་འདུག་བ། རེད་པ། བསྡུ་བ་རྣམ་པ་བཞི་ཟེར་ཡ་དེ། ཟང་ཟིང་སྦྱིན་པ། སྙན་པར་སྨྲ་བ། དོན་སྤྱོད་པ། དོན་མཐུན་པ་ཟེར་འདུག་བ། ས་འདི་ཡང་ང་དངོས་ཡོད་གནས་ཚུལ་བཤད་ཀྱི་ཡོད་ད། ཡང་ང་ཞེ་པོ་ཅིག་ཡིན་སྲིད་མེད། གང་ལྟར་ཅིག་ལམ་གྱི་སྣེ་ཟིན་ཡོད་མ་རེད། ཚོགས་ལམ་ཆུང་ངུའི་སྣེ་ཟིན་ཡོད་མ་རེད། ཡིན་ནའི་ད་དུ་བསམ་བློ་བཏང་དུས་ཨོ་ད་སྒོམ་ན་ཚོགས་ལམ་སྐྱེ་ས་རེད་བསམ་པ་རུ་ཅིག་ད་ཨེ་ནི་ཚོགས་ལམ་འབྲིང་སྐྱེ་ཐུབ་ས་རེད་བསམ་པ་རེད། ངས་རེ་བ་དེ་རྒྱག་གི་ཡོད་རེད། ཚེ་འདི་ལ་མ་ཤི་གོང་ལ་ཡ་སྦྱོར་ལམ་ཐོབ་ཐེག་ཆེན་སྦྱོར་ལམ་ཐོབ་ཐུབ་མེད་ངས་བསམ་པའི་རེ་བ་རུ་རྒྱབ་བསྡད་ཀྱི་ཡོད། ཤེས་སོང་ང་། ས་འདི་འདྲ་ཡིན་དུས་ཁ་ཡོད་ལག་ཡོད་ཅིག་ཡིན་མ་གཏོགས་འདི་ཁ་ནས་སྟོང་བཤད་བྱེད་བྱེད་པ་ཅིག་མེད་ད། ཤེས་སོང་ང་། དེ་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་བདེན་བཞིའི་ཆོས་འཁོར་དང་ཨེ་ནི་མི་རྟག་སོགས་བྱང་ཕྱོགས་སོ་བདུན་དེ་ཚོའི་གྲས་གསུངས་ནས། དེ་འདྲའི་གི་ཐོག་ནས་ཨེ་ནི་གདུལ་བྱའི་རྒྱུད་ཡ་ཡོངས་སུ་སྨིན་ནས། ཨེ་ནི། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ཡག་གི་བདག་མེད་པའི་རྣམ་གཞག་དེ་འདྲའི་ཡ། ཨེ་ནི་བསམ་བློ་བཏང་མཁན་ཡ། ཚད་རུ་དེ་ཡ་གུ་རུ་མཐོ་རུ་ཕྱིན་པའི་སྐབས་དུ་ལ་ཨེ་ནི། ཤེར་ཕྱིན་གྱི་མདོ་དེ་གསུངས་པ་ཡིན་པ་རེད། དེ་ཕལ་ཆེར་ཡོངས་གྲགས་བྱས་ནས་གསུངས་ཡོད་མ་རེད། གདུལ་བྱ་ལས་དག་དེ་འདྲས་ཀྱི་ཅིག་ཨེ་ནི། གནས་བྱ་རྒོད་ཕུང་རི་ལ་ཡ་ཨེ་ནི། ཨོ་གདུལ་བྱ་ལས་དག་ཅིག་དག་པའི་སྣང་བ་ཤར་ཐུབ་མཁན། དེ་འདྲས་ཀྱི་ད་གདུལ་བྱ་ལ་ཡ་ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་གསུངས་པ་རེད་ཤག། ས་ཁོ་ཡོངས་གྲགས་བྱས་ནས་མེད་པ་ཡིན་དུས་ཙང་ནས་ལོ་རྒྱུས་ཀྱི་ནང་ལ་ཡ་ཨེ་ནི་ཤེར་ཕྱིན་གྱི་གཞུང་དེ་ཚོའི་གྲས་དེ་ཨེ་ནི། དེ་ག་སོགས་སངས་རྒྱས་ཀྱིས་གསུངས་པ་མ་རེད་ཟེར་ནས་དེ་འདྲའི་གསུང་མཁན་ཡོང་གི་ཡོད་རེད། ཕལ་ཆེར་ལོ་50་གོང་ལ་ང་དེ་ཧང་ག་རི་ཡན་གྱི་དེ་ཅི་ནང་པའི་ནང་ཆོས་ཀྱི་པྲོ་ཕེ་སར་ཅིག་ང་ཐུག་སོང་། ད་ལོ་60་གོང་ལོ་50་གོང་ལ་རེད། ཁོང་གིས་མི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་སྦྱར་སྐད་མཁྱེན་མ་རེད་ས། བྱས་ཙང་ཨེ་ནི་ཤེར་ཕྱིན་གྱི་མདོ་ལ་སོགས་པ་ལེགས་སྦྱར་སྐད་ནང་ལ་ཡོད་པ་དེ་ནི་སངས་རྒྱས་ཀྱིས་གསུངས་པ་མ་རེད། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་ལེགས་སྦྱར་མཁྱེན་མ་རེད་ཟེར་ནས་འོ་དེ་འདྲ་བཤད་བསྡད་ཀྱི། དེ་འདྲ་བཤད་མཁན་བྱུང་། ང་དེ་ཡ་མཚར་བོ་བྱུང་། ད་ཕལ་ཆེར་ཡོངས་གྲགས་ལ་དེ་འདྲ་ཕལ་ཆེར་བཤད་ཐུབ་ཡག་ཅིག་རེད། ཙང་ཨེ་ནི། ད་ཤེར་ཕྱིན་གྱི་གཞུང་འདི། སྔོན་ལ་སངས་རྒྱས་ཀྱིས་གསུངས་པ་ཡིན་ནའི་འདྲ་མིན་ནའི་འདྲ། འདི་བརྗོད་བྱ་ལ་འདུག་བསམ་བཏང་ན་འོ་དེ་ཟབ་པོ་ཞེ་པོ་རེད་འདུག་ག། ཧ་ལས་པའི་ཟབ་པོ་ཅིག། འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨེ་ནི། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་སྟོང་བདག་མེད་ཅིག་གསུངས་ཡོད་རེད། ད་འདི། དཔེར་ན་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ཡ་དེ་ཐུན་མོང་གི་གོ་བ་ལེན་སྟངས་གཅིག། ཨེ་ནི་ཐུན་མོང་མ་ཡིན་པའི་ད་ཟེར་ནས་མི་འདུག། ད་རགས་པའི་སྒོ་ནས་གསུང་སྟངས་གཅིག། ཕྲ་བའི་སྒོ་ནས་གསུང་སྟངས་གཅིག། རགས་པའི་སྒོ་ནས་གསུངས་པ་ཡིན་ན་མི་རྟག་པ་ཟེར་ཡ་དེ་རགས་པའི་མི་རྟག་པ་རེད་ཤག། རེད་བ། ཨེ་ནི། ད་གང་ལྟར་ཞིག་མཐར་ཨེ་ནི་ཕར་འཇིག་འགྲོ་ཡ་ཅིག་པ་ཡིན་དུས་ཙང་ནས་ཨེ་ནི་སྡུག་བསྔལ་བ་ཡིན་པ། མཐར་འཇིག་པའི་བདག་ཉིད་ཡིན་པ་ཡིན་དུས་ཙང་ནས་ཨེ་ནི་རྒ་བའི་སྡུག་བསྔལ་ལ་སོགས་པ་དེའི་རིགས་སླེབས་ཡོང་གི་འདུག་ག། བྱས་ཙང་མི་རྟག་སྡུག་བསྔལ། དེ་འདྲའི་གི་ད་ཕུང་པོ་འདི་སྐྱེ་ཞིང་འགྱུར་བའི་བདག་ཉིད་ཅན། ཨེ་ནི་དེ་འདྲ་ཅིག་ལ་ཨེ་ནི་དབང་བསྒྱུར་མཁན་གྱི་བདག་རྟག་གཅིག་རང་དབང་བ་ཡོང་ཤེས་ཀྱི་མ་རེད་ཟེར་འདུག་ཟེར་ནས་ཨེ་ནི་རྟག་གཅིག་རང་དབང་བའི་བདག་གིས་སྟོང་པ། ཨེ་ནི། ཉེ་བར་ལེན་པ་པོ་རྟག་གཅིག་རང་དབང་བའི་བདག་གིས་སྟོང་པ་ཡིན་དུས་ཙང་ནས་ད་དེའི་ཉེ་བར་ལེན་པ་དེའི་བདག་གིར་བཟུང་ཡ་དེའི་ལོངས་སྤྱད་བྱའི་ཆོས་དེ་ཡི་དེ་ཨེ་ནི་བདག་མེད་པ་རེད་ཟེར་ཅིག་གོ་ཡ་ཅིག་འདུག་ག། ད་ཚད་མ་རྣམ་འགྲེལ་གྱི་གཞུང་ལྟ་བུ་ཏོག་ཙམ་ཡ་ད་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཕྲ་མོ་དེ་བཤད། ད་ཨེ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཡིན་དུས་ཙང་ནས་སྐད་ཅིག་སྐད་ཅིག་གིས་འཇིག་ཡ་དེ་ རྒྱུ་ཡིས་བསྐྱེད་པ་རེད་མ་གཏོགས། ཨེ་ནི་འཇིག་པ་ཕྱིས་འབྱུང་གི་རྒྱུ་གསར་པ་བྱུང་བ་མ་རེད། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་རེད། སྐྱེད་བྱེད་ཀྱི་རྒྱུ་རང་གིས་འཇིག་པའི་བདག་ཉིད་དུ་བསྐྱེད་པ་རེད། དེ་འདྲ་ཡིན་དུས་ཙང་ནས། ད་བསམ་བློ་བཏང་ན་གོ་ཡ་ཡོད་དེ། ཧོབ་དེ་ཁར་བལྟས་ན། ག་ཟེར་བ་གི་སྐྱེ་བ་དང་འཇིག་པ་དུས་མཉམ། གྲུབ་པ་དང་འགག་པ་དུས་མཉམ་ཟེར་ལབ་དུས་ཧོབ་དེ་ཁ་ལ་མ་བདེ་བ་ཞིག་འདུག་ག་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་པའི་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་དུ་བཤད་ནས་རྒྱུ་ཡི་རང་དབང་རྒྱུ་ཡི་གཞན་དབང་ཅན་པ་ཅིག་བཤད་ཡོང་དུས་ཙང་ནས། ད་ཁྱད་གཞི་ཉེ་བར་ལེན་པའི་ཕུང་པོ་འདིའི་སྒང་ལ་མི་རྟག་པ་བཤད་ཡོང་དུས་ཙང་ནས། ཕུང་པོ་འདིའི་སྟེང་གི་ད་མི་རྟག་པ་བཤད་ཡོང་དུས་ཙང་ནས། འོ་དེ་རྒྱུ་ཡི་གཞན་དབང་ཅན་ཡིན་ན་རྒྱུ་ག་རེ། རྒྱུ་ལས་ཉོན། ད་འཁོར་བ་འཕེན་བྱེད་ཀྱི་ད་ཟག་བཅས་ཀྱི་ལས་དང་དེ་ཀུན་ནས་སློང་བྱེད་ཀྱི་ཉོན་མོངས། བྱས་ཙང་ཀ་ལས་ཉོན་གྱི་གཞན་དབང་ཅན། རྒྱུ་ཡི་གཞན་དབང་ཅན་ཡིན་དུས་ལས་ཉོན་གྱི་གཞན་དབང་ཅན། སྐབས་འདིར་དེ་ཉེར་ལེན་གྱི་ཕུང་པོ་དེ། ད་ཉོན་མོངས་པའི་གཞན་དབང་ཅན་གྱི་ཕུང་པོ་ཞིག་ཡིན་དུས། ད་ཉོན་མོངས་ཟེར་ཡ་དེ་བཀྲ་མི་ཤིས་པ་རེད་བ། ད་བཀྲ་མི་ཤིས་པ་ཅིག་གི་གཞན་དབང་དུ་ཡོད་པའི་ཕུང་པོ་ལབ་དུས་ཙང་ནས་ཨེ་ནི། ཅིག་སེམས་ལ་ཡ་ཅིག་ཞེན་ལོག་སྐྱེ་ཡ་ཅིག་ཡོང་གི་འདུག་བ། བྱས་ཙང་ཀ་མི་རྟག་སྡུག་བསྔལ། ད་དེ་ནས་ཡར་བྱས་ནས། ཨེ་ནི་སྟོང་པ་ཟེར་ཙང་ནས་ལྟ་བ་དེ་འདྲས་ཀྱི་ཨེ་ནི། ཕུང་པོའི་ཚོགས་པའི་གསེབ་ནས་བདག་གི་མཚན་གཞི་འཇོག་ཡ་ཅི་ཡང་མེད་པ། དེ་འདྲ་ཡིན་དུས་ཙང་ནས་བདག་ཟེར་ཡ་དེ། མིང་རྐྱང་བཏགས་ཡོད་ཙམ་གྲགས་པའི་སྒོ་ནས་ཡོད་པ། ངོ་བོ་ཉིད་ཀྱིས་གྲུབ་ནས་ངོ་བོ་ཉིད་ཀྱིས་གྲུབ་པའི་ཆོས་འདི་བདག་འདི་རེད་ཟེར་ནས་མཛུབ་གུ་རྩ་བ་ནས་མེད་ཐུབ་པ་ཅིག་གི་སླེབས་ཡོང་གི་འདུག་བ། དེ་གཙོ་བོ་ཕུང་པོ་ལ་བརྟེན་ནས་བཏགས་པའི་བདག་ཟེར་ལབ་དུས། ཕུང་པོའི་གསེབ་ནས་རྙེད་ཡ་མེད་ཐུབ་པ། ཕུང་པོ་ལས་དོན་གཞན་དུ་ཡང་རྙེད་ཡ་མེད་པ། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་གཅིག་དུ་བྲལ་གྱི་གཏན་ཚིགས་ནང་བཞིན་ཕུང་པོ་དང་གཅིག་ཏུ་ཡང་མེད། ཕུང་པོ་ལས་དོན་གཞན་དུ་ཡང་མེད་འདུག་ཟེར་ཡིན་དུས་བདག་དེ་ཕ་གི་བཏགས་དོན་བཙལ་ཡིན་དུས་རྙེད་ཡ་མི་འདུག་ག་དེ་ཙམ་དུ་མ་ཟད་པའི་བདག་གང་ལ་བརྟེན་ནས་བཏགས་པའི་ཨེ་ནི་ལུས་སེམས་གཉིས་པོ་དེ་གདགས་གཞི་ལུས་སེམས་གཉིས་པོ་དེ་ཕར་བཅད་པ་ཡིན་ན་ཕུང་པོ་ལྔའམ་ལུས་སེམས་གཉིས་པོ་དེ་ཕར་བཅད་པ་ཡིན་ན་དེ་ཡང་རྙེད་ཡ་མེད་བསྡད་པ། དེ་འདྲ་ཡིན་དུས་ཙང་ནས་སྟོང་བདག་མེད་དེ་སྟོང་པ་ཟེར་དུས་གང་ཟག་གི་བདག་མེད་ལ་བྱ། བདག་མེད་པ་ཟེར་དུས་ཆོས་ཀྱི་བདག་མེད་ལ། ད་གང་ལྟར་སྟོང་པ་ཟེར་དུས་ཙང་ནས་གང་ཟག་གི་བདག་མེད། ཨོ་ད་དེ་ནས་བདག་མེད་ཟེར་དུས་ཙང་ནས་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་དག་ཀྱང་བདག་མེད་པ། རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་དུ་བསམ་བློ་བཏང་ན། ད་ནུས་པ་ཆེན་པོ་ཆགས་འདུག་ག་ད་འདི་འདྲའི་གི་སྟོང་དང་བདག་མེད་ཟེར་ཡ་འདི་ད་ཞིབ་ཚགས་པོའི་ཐོག་ལ་རྩལ་དུ་བཏོན་ནས་ཨེ་ནི་ཤེར་ཕྱིན་གྱི་མདོའི་སྐབས་ལ་གསུངས་པ་ཡིན་པ་རེད། བྱས་ཙང་ཨེ་ནི་ཤེར་ཕྱིན་གྱི་མདོའི་བརྗོད་བྱར་དུ་བལྟས་པ་ཡིན་ན་དངོས་གནས་དྲང་གནས་འཁོར་ལོ་དང་པོ་ང་ཚོ་དཔེ་ཡོངས་གྲགས་བྱས་ནས་སངས་རྒྱས་ཀྱི་བཀའ་ལ་བརྩིས་བསྡད་ཡ་དེ་གི་དཔེ་དོན་དག་དཔེ་ཞེ་པོ་ཅིག་གི་དཔེ་ཟབ་པོ། དཔེ་དཔྱིས་ཕྱིན་པ། རྣམ་གྲངས་མང་པོའི་སྒོ་ནས་བསྟན་བསྡད་པའི་ཨེ་ནི་མདོ་དེ་ད་སངས་རྒྱས་ཀྱིས་གསུངས་པ་མ་རེད་ཟེར་ལབ་ན་མ་བདེ་བ་ཞིག་འདུག་བ། རེད་བ། ཨེ་ནི་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་ཚོའི་གྲས་ཕྱིས་ཀྱི་ཨེ་ནི་ག་ཟེར་དགོས་རེད། ཕ་གི་རྒྱ་གར་མཁས་པ་དེ་འདྲ་གིས་མཛད་པ་རེད་ཟེར་ནས་ད་གསུངས་པ་ཡིན་ན། ཨེ་ནི་བཅོམ་ལྡན་འདས་ལས་ལྷག་པའི་མཁས་པ་ཅིག་དང་བཅོམ་ལྡན་འདས་ལས་ལྷག་པའི་ཤེས་རབ་ཅན་ཅིག་བཞག་དགོས་བྱུང་ན་མ་བདེ་རེད། ལྷན་ཅིག་ཉིད་མིན་སངས་རྒྱས་བཞིན་གསུངས་པ་ནང་བཞིན་རེད། སྟོན་པ་གཅིག་ལ་སྟོན་པ་གཅིག་མ་གཏོགས་ད་ཡོང་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་སངས་རྒྱས་ཀྱི་ད་བཀའ་ཡིན་པ་ཅིག་ད་ད་ག་རེ་སློབ་དཔོན་ལེགས་ལྡན་རེད་པས། ད་དེ་འདྲའི་གསུང་ལ་ནི་ཡོང་ཡོད། ཐེག་ཆེན་བཀའ་སྒྲུབ་ཟེར་དེ་འདྲའི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། ཨ་ནི་སྤྱོད་འཇུག་ནང་ལ་གསུངས་ཡོད་རེད། དེ་ནས་དེ་རིན་ཆེན་ཕྲེང་བའི་ནང་ལ་གསུངས་ཡོད་རེད། འོ་ད་དེ་ལ་སོགས་པའི་ད་གང་ལྟར་རྒྱ་གར་མཁས་པའི་གཞུང་མང་པོའི་ནང་ལ་ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་པར་སྒྲུབ་ཡ་དེ་འདྲ་འདུག་ག་ད་གང་ལྟར་བར་པ་ཨ་ནི་བྱ་རྒོད་ཕུང་རི་ལ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་ད་གསུངས་པའི་ཆོས་འཁོར་དེ་ཤེར་ཕྱིན་གྱི་མདོ་དེ་དེ་ཡིན་པ་རེད། ད་ཤེར་ཕྱིན་གྱི་མདོ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་བཀའ་འགྱུར་ནང་ལ་ཡོད་བསྡད་པ་དེ་ཨ་ནི་ཁ་ཤས་བསྡུས་བསྡུས་དེ་འདྲ་རེད། དཔེར་ན་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ན་ཨ་ཟེར་ཡ་ཡི་གེ་གཅིག་པུ་ད་ག་ད་ཤེར་ཕྱིན་གྱི་མདོ་གཅིག་བཞག་ཡོད་རེད། ད་ཤེས་རབ་སྙིང་པོ་ལྟ་བུ་ཨེ་ནི་ཤོ་ལོ་ཀ་25བྱས་ནས་ཤེར་ཕྱིན་25པ། ད་ག་ནང་བཞིན་གྱི་རྡོ་རྗེ་གཅོད་པ། ད་དེ་ནས་ཡར་བྱས་ནས་ཨེ་ནི་8000པ་དང་20000དང་ཨེ་ནི་1800པ་དང་20000དང་དེ་ནས་ཡར་ཕྱིན་ནས་འབུམ། བྱས་ནས་ད་ག་ད་ རྒྱས་འབྲིང་བསྡུས་གསུམ་ཀ་ལོག་ལ་ཡང་རྒྱས་པའི་རྒྱས་པ་རྒྱས་པའི་འབྲིང་པོ་རྒྱས་པའི་བསྡུས་པ་ཟེར་དེ་འདྲའི་གསུང་ཡག་འདུག་ག། རྒྱ་ཡིག་ནང་ལ་ཡང་འདི་མདོ་དེ་འདྲའི་གི་བོད་ཀྱི་མདོ་རྒྱས་པ་དེ་འདྲའི་འདི་ཡོད་པའི་འདི་འདྲའི་སྐད་ཆ་མདོ་ཕལ་ཆེར་ཡོད་པའི་སྐད་ཆ་འདུག། གང་ལྟར་ང་ཚོ་ཞིབ་འཇུག་བྱེད་དགོས་རེད་ཤག། གཞན་ད་ང་རང་ཚོ་འདི་བཀའ་འགྱུར་ནང་ལ་ཡོད་བསྡད་པ་དེ་བོད་སྐད་ཚུར་ག་ཚོད་རྒྱས་འབྲིང་ཚང་མ་ལོ་ཚུར་བསྡུས་པ་ཡིན་ན་ཡུམ་སྲས་17ཟེར་ཡ་དེ་འདྲ་གི་གསུང་རྒྱུན་ཡོད་རེད། ད་འདི་ཤེས་རབ་སྙིང་པོ་འདི་མདོར་བསྡུས་ནས་གསུངས་བཞག་པ་ཅིག་རེད། ད་ཤེས་རབ་སྙིང་པོ་འདི་ངས་ནམ་རྒྱུན་འདི་ཏོག་ཏོག་བཤད་བསྡད་ཀྱི་ཡོད། ད་བཤད་ལུང་གི་རྒྱུན་ད་དམིགས་བསལ་ཡོད་མེད་མི་ཤེས་ཏེ། འདི་ལུང་ནི་ཐོག་ཡོད་རེད། ས་ཨེ་ནི་ཤེར་ཕྱིན་རྟག་པར་སྟོན་བསྡད་ཀྱི་ཡོད་རེད་བ་ད། ས་སྟོན་བསྡད་དུས་ཙ་ནས་ཨེ་ནི་ཤེར་ཕྱིན་གྱི་ཤེས་རབ་སྙིང་པོ་འདི་ཚང་མས་སྟོན་བསྡད་ཀྱི་ཡོད་རེད། འདི་གཅིག་ཡང་ཏོག་ཙམ་ག་སོག་རེད་ཤེས་པར་བྱུང་ནས་ཡག་པོ་མེད་འགྲོ་བསམ། ན་ད་ག་སོག་རེད་བོད་ཀྱི་ཤེར་ཕྱིན་གྱི་ད་མདོ་ཁྱབ་བསྡད་པ་འདི་རྒྱ་ནག་རྒྱ་ནག་ནས་ཨེ་ནི་ཝེ་ཏི་ནམ། ཀོ་རི་ཡ། ཇ་པན། དེ་ནས་བོད། སོག་པོ། དེ་དེ་ད་ཤེར་ཕྱིན་གྱི་མདོ་དེ་དེ་ཁྱབ་བསྡད་ཀྱི་ཡོད་རེད། ཨེ་ནི་ཤེས་རབ་སྙིང་པོ་ཚང་མའི་བློ་ལ་ཡ་འདོན་བསྡད་ཀྱི་ཡོད་རེད། དེ་ཡང་ད་རྒྱ་ཡི་ཆོས་གྲོགས་ཚོ་ལས་ཁྱེད་རང་ཚོ་འདུག་འོ་ད་ཤེས་རབ་སྙིང་པོ་ཚང་མས་ད་འདོན་བསྡད་ཀྱི་ཡོད་རེད། བྱས་ཙང་ད་འདོན་བསྡད་ཡག་གི་ད་གཞུང་འདི་དོན་དག་ཏོག་ཙམ་ཤེས་པ་བྱས་འདོན་ཐུབ་ན་ཨེ་ནི་ཞེ་དྲག་ཡག་པོ་ཡོང་གི་རེད་པ། བྱས་ཙང་ངས་འདི་བཤད་པ་བསྡུས་བསྡུས་ཞུ་དགོས་བསམ་དྲན་སོང་། ད་ཡང་འདི་བཤད་རྒྱུན་མི་གལ་ཆེན་པོ་ཞེ་དྲག་རེད་མི། ལུང་གི་རྒྱུན། ལུང་ད་ལུང་རྐྱང་གི་རྒྱུན། ཡང་ཅིག་བཤད་ལུང་གི་རྒྱུན་ཟེར་ནས་ང་ཚོ་འདུག་སེ་བརྩི་གི་ཡོད་རེད། དེ་གལ་ཆེན་པོ་རེད། རེད་དེ་ཡིན་ནི་བཤད་ལུང་རྒྱུན་ཡོད་མ་རེད་ཟེར་ནས་ཨེ་ནི་ལུང་རྐྱང་ཡིན་པ་དེ་དེ་ཨེ་ནི་བཤད་པ་ཁྱོན་ནས་བྱེད་མ་ཆོག་ག་ཡོད་མ་རེད་པ་ད། བཅོམ་ལྡན་འདས་ཀྱིས་དང་པོ་ཞེས་བདེན་བཞིའི་ཆོས་འཁོར་ནས་བཟུང་ཞིག་གསུངས་པའི་ཁ་ཐུག་ལ་ཡ་ཨེ་ནི་བཤད་ལུང་གི་རྒྱུན་འདི་ཡིན། ལུང་རྐྱང་གི་རྒྱུན་འདི་ཡིན་ཟེར་ནི་མེད་པ། བཀའ་འགྱུར་བསྟན་འགྱུར་པོ་ཏི་300དེ་བོད་ལ་ཚུར་བསྒྱུར་བའི་ཁ་ཐུག་ལ་ཡ་འགོ་སྟོད་ཨེ་ནི་བཤད་ལུང་གི་རྒྱུན་གཅིག་དང་ལུང་རྐྱང་གི་རྒྱུན་ཕལ་ཆེར་ཡོད་མ་རེད། སྐབས་རེ་ངས་རྩེད་མོ་རྩེ་བྱེད་ཅིག་བཤད་བསྡད་ཀྱི་ཡོད། སློབ་དཔོན་ལེགས་ལྡན་དང་སངས་རྒྱས་བསྐྱངས་ཀྱིས་མགོན་པོ་ཀླུ་སྒྲུབ་ཀྱི་འཁྲུངས་གཏམ་ཞིག་སློབ་དཔོན་ལེགས་ལྡན་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་དང་མིན་དེ་གསལ་པོ་ཞིག་ཡོད་མ་རེད། གསུང་སྟངས་མི་འདྲ་འདུག་ག། བྱས་ད་ག་ད་ཨེ་ནི་སློབ་དཔོན་ལེགས་ལྡན་གྱིས་རྩ་བ་ཤེས་རབ་ཀྱི་ལུང་རྐྱང་མ་གཏོགས་གསན་ཡོད་མ་རེད། ངས་རྩེད་མོ་རྩེ་བྱེད་ད། ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བཤད་ལུང་གསན་ཡོད་རེད། བྱས་ཙང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་པ་བུདྡྷ་པཱ་ལི་ཏའི་ནང་ལ་གསུངས་ཡོང་དུས་ཙ་ནས་རྦད་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་གསུངས་བྱས་དེ་བཤད་ལུང་ཐོབ་པ་ཡིན་ཙང་གསལ་པོ་ཞིག་ཡོད་པ་བྱས། སློབ་དཔོན་ལེགས་ལྡན་གྱིས་ལུང་རྐྱང་ཞིག་མ་གཏོགས་གསན་ཡོད་མ་རེད། བྱེད་དུས་ཙ་ནས་ཨེ་ནི་ཅིག་ཆོས་ཅན་མཐུན་སྣང་བ་དེ་ཚོ་གྲས་ཡང་མར་གསུངས་བཞག་མཁན་ཅིག་ཆགས་ཡོང་གི་ཡོད་རེད། ཟེར་ངས་འདི་རྩེད་མོ་རྩེ་འདི་རྩེད་མོ་རྩེ་ནི་ཡིན་ད་དེ་འདུག་བཤད་བསྡད་ཀྱི་ཡོད་ཟེར། གང་ལྟར་ག་ཡིན་ན་མིན་ནས་ཨེ་ནི་བཀའ་འགྱུར་བསྟན་འགྱུར་བོད་ནང་ནས་བོད་རུ་རེད། རྒྱ་གར་ནས་ཚུར་བསྒྱུར་ཡོང་དུས་ཙ་ནས་ཨེ་ནི་དེ་བཤད་ལུང་གི་བརྒྱུད་པ་ཟེར་ཡ་དང་ལུང་རྐྱང་གི་བརྒྱུད་པ་ཟེར་ཕལ་ཆེར་ཡོད་མ་རེད། ས་གང་ལྟར་ག་རེ་གལ་ཆེན་པོ་འདུག་ཟེར་ལབ་ན་མདོའི་ནང་ལ་ཡིན་ནའི་རེད། བསྟན་འགྱུར་གྱི་ནང་ལ་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་དཔེ་གཞུང་རྩ་ཆེན་པོ་ཞེ་པོ་དེ་ཚོ་གྲས་དེ་ལུང་རྐྱང་མ་གཏོགས་ཡོད་མ་རེད། ཕར་བཞག་བཞག་ན་འགྲིག་གི་མི་འདུག་བསམ་དྲན་གྱི། རེད་བ། ཡིན་ནའི་གསལ་པོ་བཟོས། ང་བཤད་ལུང་རྒྱུན་ཡོད་ས་མ་རེད་པ་བྱས། ང་བཤད་ལུང་རྒྱུན་ད་མེད། རེད་དེ་ཡིན་ནའི་རྩལ་བཤད་བྱས་ནས་བཤད་ཡ་ཅིག་ལུགས་སྲོལ་ཡོད་རེད། བྱས་ཙང་ཤེས་རབ་སྙིང་པོ་དེ་རྩལ་བཤད་ཀྱི་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་སྔར་བྱུང་མྱོང་བ་རེད། དཔེར་ན། 8000པའི་བཤད་ལུང་འདི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་སྐབས་ནས་མར་བྱུང་བ་རེད། འདི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་ཕལ་ཆེར་རྩལ་བཤད་གནང་བའི་བཟོ་འདྲ་ཞིག་དེ་ནས་དེ་ཕྱིན་ཆད་ནས་ནི་8000པའི་བཤད་ལུང་བྱུང་བ་རེད། དེའི་གོང་ལ་8000པའི་བཤད་ལུང་ཡོད་ས་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ག་རེ་གལ་ཆེན་པོ་རེད། ཆགས་པ་དེ་ཨེ་ནི་བཀའ་འགྱུར་བསྟན་འགྱུར་དེ་ཡི་དེ་རྩ་ཆེན་པོ་བཞག་རེད་བ་ད། ད་འདི་ཨེ་ནི་ཅིག་ཆོས་ཀློག་ཡག་བཟོ་འདྲ་ཞིག་མ་གཏོགས་ཡོད་དེ་བྱ་བ་སྐད་བྱས་མེད་པ་ཞིག་བསྡད་པ་ཡིན་ན་ འགྲིག་གི་མི་འདུག་ག། སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དེ་ཡི་དེ་གིས་ཅིག་སེམས་ཅན་ལ་ཕན་ན་དགོངས་ནས། ལོ་བརྒྱ་ཕྲག་ནས་བརྒྱ་ཕྲག་གི་རིང་ལ་སེམས་ཅན་ལ་ཕན་ན་དགོངས་ནས་གཞུང་དེ་ཡི་དེ་མཛད་པ་རེད། ཨེ་ད་སློབ་དཔོན་ཀླུ་སྒྲུབ་ལ་ཡང་དད་པ་ཡོད་མཁན་མི་ཞིག་ཡིན་ན་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་དེ་ཡི་དེ་བལྟས་བྱས། ད་བསམ་བློ་བཏང་ན་མ་གཏོགས། ཨེ་ནི་ཀླུ་སྒྲུབ་ལྟ་བུ་གར་དགོངས་ཀྱི་རེད། ཨེ་ནི་ངས་ཕན་ན་བསམ་བྲིས་པ་ཡིན། ལྟ་ངན་ནི་ཁྱོན་ནས་མི་འདུག་དགོངས་ན་ཡག་པོ་མེད་པ། དེ་བཞིན་དུ་བཅོམ་ལྡན་འདས་རང་ཉིད་ཆ་བཞག་ནས་ཅིག་མདོ་དེ་ཡི་དེ་གདུལ་བྱ་ལ་ཕན་ན་དགོངས་ནས་གསུངས་པ་རེད། དེ་ང་ཚོས་མ་བལྟས་ན་དེ་འགྲིག་ཡ་མི་འདུག་པ། ཤེས་སོང་ང་། བྱས་ཙང་པཎ་གྲུབ་17གྱི་གཞུང་དེ་ཡི་དེ་འོང་རེད། ད་ངས་ལ་སངས་རྒྱས་ཀྱི་ཐེག་ཆེན་གྱི་མདོ་དེ་ཡི་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་དེ་ཡི་དགོངས་འགྲེལ། ཨེ་ནི། ཤེར་ཕྱིན་གྱི་མདོ་ཡི་དགོངས་འགྲེལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་དེ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་གིས་གཏན་ལ་ཕབ་ཡོང་གི་ཡོད་རེད། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ཡ་དེ་རྗེ་བཙུན་བྱམས་པ་མགོན་པོའི་ཨེ་ནི་བྱམས་ཆོས་སྡེ་ལྔའི་ནང་ལ་གཙོ་བོ་མངོན་རྟོགས་རྒྱན་རེད། ཨེ་ནི་དེའི་ཅིག་ཞལ་སྐོང་གི་ཚུལ་རབ་སྟེ་ཨེ་ནི། ག་ས་ཞིག་གོ་དེ་མདོ་སྡེ་རྒྱན་དང་ཨེ་ནི་སེམས་ཙམ་པའི་ལྟ་བ་གཙོ་བོ་གསུངས་ནས་ཨེ་ནི་འབྱེད་རྣམ་གཉིས་དང་། ཨེ་ནི་དེ་ནས་ད་མདོ་སྡེ་རྒྱན་གྱི་ཕྱིན་དྲུག་གི་ཉམས་ལེན་སྐོར་ཚུལ་དེ་ཡག་པོ་ཞེ་པོ་གསུངས་འདུག་ག། ཟེར་བ་འདུག་ས་རེད་ཤག། བྱམས་པ་མགོན་པོ་མི་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་དང་ལྷ་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་གཉིས་ཕལ་ཆེར་དེ་འདྲ་གསུང་མཁན་འདུག་ལ་ཕལ་ཆེར་ཡོད་ས་རེད། ངས་ཨ་མདའ་དེ་མདོ་སྡེ་དགོངས་འགྲེལ་ཡིན་པ་ཡོད། མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་རྒྱ་ཡི་མཁན་པོ་ཝན་ཚིག་ཝན་ཚིག་མཛད་བཞིན་པའི་དེ་མདོ་འགྲེལ་དེ་ངས་ཞིག་ཀློག་པ་ཡིན། དེ་ནང་ལ་ཡ། བྱམས་པ་མགོན་པོའི་ཡབ་དང་ཡུམ་གྱི་མཚན་ཞིག་གསུངས་ཡོང་གི། བྱས་ཙང་མི་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་ཅིག་ཕལ་ཆེར་ཡོད་ས་རེད། དེ་འདྲ་གསུང་ཡག་ཅིག་ཡོད་ས་རེད། ས་དགའ་ལྡན་རྟེན་ཅན་གྱི་བྱམས་པ་མགོན་པོ་ལ་ཡབ་དང་ཡུམ་ཅིག་བཤད་ས་ག་ཨ་ཡོད་ན། རེད་པ་ཡ། བྱས་ཙང་ག་ཕལ་ཆེར་དེ་འདྲ་ཡོད་ས་རེད། ས་ང་དེ་འདྲ་ཞིག་མཐོང་སོང་། མཁན་པོ་ཝན་ཚིག་གིས་མཛད་པའི་གཞུང་འདི་ནང་ལོགས་ལ་དེ་འདྲ་ཞིག་ངས་མཐོང་སོང་སྟེ། ས་དེ་འདྲ་ཡིན་དུས། གང་ལྟར་ཡང་འཕགས་པ་ཐོགས་མེད་ཀྱི་ད་གདམས་ངག་གསན་ས་གཙོ་བོ་དེ་ད་བྱམས་པ་མགོན་པོ་བྱས་ནས་ཨ་ནི་དགའ་ལྡན་གྱི་ཞིང་ནས་ཨ་ནི་ཡ་བྱམས་པ་མགོན་པོའི་དྲུང་ནས་ད་གསན་པ་བྱས་ནས་ད་འདུག་སེ་ཡོང་གི་ཡོད་རེད། གང་ལྟར་ཡང་མགོ་སྟོད་ག་འདྲ་བྱུང་མ་བྱུང་སྐད་ཆ་གང་མི་འདུག། གང་ལྟར་མངོན་རྟོགས་རྒྱན་འདུག་སེ་བལྟས་པ་ཡིན་ན་ཧ་ལས་རེད་འདུག་ག། ཤེར་ཕྱིན་གྱི་མདོ་ཡི་དགོངས་པ། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཡིས་དེ་སྐབས་བརྒྱད་ཕྱེ་ནས་གཅིག་གསུངས་ཡོང་དུས་ཙང་ནས་ཧ་ལས་པ་ཞིག་རེད་འདུག་ག། ཟེར་བ་གཅིག་བསམ་བློ་ཞིག་བཏང་ཡོང་དུས། བྱམས་པ་མགོན་པོ་ད་ཞེ་པོ་ཅིག་པའི་ཤེས་རབ་ཅན་ཞེ་པོ་ཅིག་རེད་ཤག་བསམ་དྲན་ཡག་བྱུང་འདུག་ག། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་གཙོ་བོ་གཅིག་རྩལ་འདོན་བྱས་ནས་གསུང་མཁན་དེ་བྱམས་པ་མགོན་པོའི་ཨ་ནི་མངོན་རྟོགས་རྒྱན་ནས་གསུང་གི་ཡོད་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ཡོད་པའི་ནང་གི་གཙོ་བོ་གཙོ་བོ་དེ་རྩ་བ་ཤེས་རབ་རེད། བྱས་ཙང་མངོན་རྟོགས་རྒྱན་དང་རྩ་བ་ཤེས་རབ་དེ་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་སོ་སོ་རྒྱུན་དུ་བོད་ཀྱི་ཏོག་ཏོག་བལྟས་བྱས་བག་ཆགས་བཞག་དགོས་ཡ་ཤ་གལ་ཆེན་པོ་རེད། ཤེས་སོང་ཨ། ཨ་ནི་རྒྱ་ཡིག་ནང་ལ་ཡ། དེ་རིགས་ཚོགས་དྲུག་ཨ་ནི་རྩ་བ་ཤེས་རབ་རྒྱ་ཡིག་ནང་ལ་ཡོད་རེད། ཨ་ནི་ཕལ་ཆེར་བྱམས་ཆོས་སྡེ་ལྔ་ཡོད་རེད། རེད་པ། ཨ་ནི་མངོན་རྟོགས་རྒྱན་ཡོད་རེད། དེ་ཡིན་གཅིག་མིན་གཅིག་ཆོས་གྲོགས་ཚོས་བལྟ་དགོས་པ་རེད། ཤེས་སོང་ཨ། བྱས་ནས་ད་བ་ཤེར་ཕྱིན་གྱི་ཤེས་རབ་སྙིང་པོའི་དོན་དག་རོབ་ཙམ་ཞུ་གི་ཡིན་ད། ད་ནམ་རྒྱུན་ད་དེ་འདྲས་ཅིག་ཆོས་འབྲེལ་བྱས་པའི་ཁ་ཐུག་ལ་ཡ་ངས་དྲི་བ་དྲིས་ལན་བྱེད་ཀྱི་ཡོད། ས་ད་དེ་རིང་འདི་མི་མང་པོ་ཡོད་པ་ཡིན་ཙང་ཁོ་ཁ་ཐུག་ལ་ད་དྲི་བ་དྲིས་ཐུབ་ཡོང་མ་རེད་དེ། ཁྱེད་རང་ཚོ་དྲི་བ་དེ་འདྲས་ཤོག་ལྷེ་བྲིས་བྱས། ད་སང་ཉིན་གནངས་བྱས་ད་ཆུ་ཚོད་10་དང་ཕྱེད་ཀ་ཙམ་དུ་ནས་ཡང་དྲི་བ་དྲིས་ལན་ཏོག་ཙམ་བྱས་ན་བསམ། ཤེས་སོང་ཨ། ཨེ་ནི་དྲི་བའི་ནང་ལ་ཡ་འོ་ད་ཁྱེད་རང་ཚོས་སོ་སོ་དོགས་པ་ཡོད་པ་ཅིག་ད་ག་ནང་བཞིན་གྱི་ཡང་ཅིག་ངས་མར་ལབ་བཞག་པའི་ནང་ལོགས་ལ་ཡ་ཅིག་ཏོག་ཙམ་མི་འཐད་པ་འདྲ་ཡོད་པ་ཡིན་ན་དེ་མི་འཐད་པ་ལ་དགག་པ་རྒྱག་དགོས་རེད། ཨེ་ནི་སློབ་དཔོན་དབྱིག་གཉེན་གྱིས་ཨེ་ནི། ཕར་ཕྱིན་རང་ལས་མཁས་པ་འཕགས་པ་བགྲེས་དེས་སློབ་དཔོན་དབྱིག་གཉེན་ལ་དགག་པ་བསྐྱོན་ཡོད་རེད། བྱས་ནས། འགྲོ་དོན་རྩ་ལག་དབྱིག་གི་གཉེན། ཨེ་ནི་རང་གི་མོས་པ་གཙོ་བྱས་ནས། ཤེས་བྱ་ནང་གི་ཡིན་པ་ལ། ཡང་དག་དོན་ནི་རྣམ་པར་སྤྲོས། ཨ་ནི་འཕགས་པ་གྲོལ་སྡེས་དེའི་འོག་ཏུ་ག་ཚོད་རྣམ་གྲོལ་སྡེས་དེ་ཆད་བྱས་པ་མིན་མཐོང་ནས་དབུ་མར་གནས་པའི་བློས་རྣམ་ཕྱེ་ཟེར་ནས། འཕགས་པ་གྲོལ་སྡེ་སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་རེད། སློབ་དཔོན་དབྱིག་གཉེན་མངོན་པ་རང་ལས་མཁས་པ། ཕར་ཕྱིན་རང་ལས་མཁས་པ། ཚད་མ་རང་ལས་མཁས་པ། འོ་དེ་འདྲ་གསུངས་འདུག་ག། བྱས་ཙང་ཕར་ཕྱིན་རང་ལས་མཁས་པ་དེ་འཕགས་པ་གྲོལ་སྡེ་རེད། ཨ་ནི་འཕགས་པ་གྲོལ་སྡེ་ཁོ་རང་གི་དགེ་རྒན་དབྱིག་གཉེན་གྱིས་ཨ་ནི་ཤེར་ཕྱིན་གྱི་དགོངས་པ་རྣམ་རིག་ལུགས་སུ་བཀྲལ་བཞག་པ་དེ་མ་འགྲིག་པ་གཟིགས་ནས། ཨ་ནི་ཁོང་གིས་ཨ་ནི་དབུ་མའི་ལུགས་སུ་བཀྲལ་རེ་ཡིན། འདུག་ག། དེ་འགྲེལ་པ་དོན་གསལ་གྱི་དབུ་དེ་འདུག་ག། བྱས་ཙང་བ་དེ་འདྲ་ཡིན་དུས་དེ་རྒྱ་གར་མཁས་པ་ཚོའི་འགྲོ་སྟངས་དེ་འདྲ་ཞིག་དང་། ཅིག་བླ་མས་ག་རེ་གསུངས་པ་འདི་དེ་དེ་བཞིན་ནོ་ཞེས་མ་ལབ་པ་བྱས། དེ་བརྟག་དཔྱད་བྱས་ནས། དེའི་རྩ་བ་བཅོམ་ལྡན་འདས་རང་གིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་ག། བཅོམ་ལྡན་འདས་རང་གིས། ཨ་ནི་དུས་ཕྱིས་སུ་འདི་ཅོག་རེད། མཁས་པ་འདི་ཨ་མདའ། བྱས་ཙང་ཨ་མདའ་མི་ཕམ་མཁས་པ་ཆེན་པོ་རེད། ཨ་ནི་མི་ཕམ་གྱིས་ཨ་མདའ་ག་རེ་ཡིན་ན་དེ། དབུ་མའི་གཞུང་འདི་འདྲ་ཅིག་ལ་ཡ། ཨ་ནི་རྗེ་རིན་པོ་ཆེ་ལ་དགག་པ་སྐོར་བ་ཡོད་རེད། དགག་པ། ཕལ་ཆེར་དབུ་མ་རྒྱན་གྱི་འགྲེལ་པ་དེ་ཡིན་པ་ཡོད་དེ་ངས་མཇལ། བྱས་ནས་ཨ་ནི། འདི། མི་ཕམ་གྱི་སློབ་མའི་གྲས། ཨ་ནི། ཨ་ལགས་དམ་ཆོས་ཟེར་ཅོག་རེད། ཨ་ལགས་དམ་ཆོས། ཨ་ནི་ཨ་ལགས་དམ་ཆོས་ཀྱིས་ཨ་ནི་མི་ཕམ་གྱི་ཨ་མདའ་ཁོ་རང་གི་བླ་མ་མི་ཕམ་གྱིས་གསུངས་བཞག་པའི་གསུང་ཁ་ཤས་ལ་ཁོང་གིས་དགག་པ་བསྐྱོན་ཡོད་རེད། ང་དེ་འབྲས་སྤུངས་ལ་མི་གའི་བཞུགས་མཁན་ཞི་ཆེན་དབོན་སྤྲུལ་ཡོད་པ། ཞི་ཆེན་དབོན་སྤྲུལ་གྱིས་ང་གསུངས་སོང་། བྱས་ཨ་ནི་ཨ་ལགས་དམ་ཆོས་ལ་ཡ་ཨ་ནི་ཆོས་གྲོགས་གཅིག་གིས་ཨ་ནི་མི་ཕམ་ཁྱོད་རང་གི་བླ་མ་རེད་པ། ཨ་ནི་བླ་མ་ཡིན་དུས་ཙ་ནས་དེ་ཡིན་ཁྱོད་རང་གིས་དགག་པ་བརྒྱབ་ན་ཨ་ནི་ཡག་པོ་མ་རེད་པ་ཟེར་ནས་གསུངས་པ་ཡིན་པ་རེད། ཨ་ནི་ཨ་ལགས་དམ་ཆོས་ཀྱིས། བླ་མས་གང་བྱུང་མང་བྱུང་གསུངས་ན་དགག་པ་རྒྱབ་དགོས་ལེ་རེད་མོ། དེ་ཡག་པོ་འདུག་བ། བྱས་ཙང་འཕགས་པ་གྲོལ་སྡེས་སློབ་དཔོན་དབྱིག་གཉེན་ལ་དགག་པ་བརྒྱབ་པ་ནང་བཞིན། དེ་ཨ་ལགས་དམ་ཆོས་ཀྱིས་ཁོ་རང་གི་བླ་མ་མི་ཕམ་གྱི་གསུང་ལ་ཡ་དགག་པ་རྡོག་རྡོག་བསྐྱོན་ཡོད་རེད། བྱས་ཙང་ཀ་ངས་ལབ་བཞག་པའི་ནང་ལ་མ་འགྲིག་པ་ཡོད་ན་ཁྱེད་རང་ཚོས་ཡ་ཡིག་ཐོག་ནས་ཡར་བྲིས་ཤོག་དགག་པ་རྒྱབ་ཆོག་གི་རེད། ཤེས་སོང་ཨ། བྱ་བ་ད་གང་ལྟར་དྲི་བ་དྲིས་ལན་བྱས་ན་ཡག་པོ་འདུག་ད་ང་ད་རིང་ངས་ལ་ལ་དྲི་བ་རུ་ཁ་ཤས་སླེབས་འདུག་ག་ཤེས་སོང་ཨ། ཨེ་ནི་སང་ཉིན་གནངས་ཉིན་ཨ་ད་ཉིན་རེ་ཉིན་རེ་འཆར་ཅན་བྱས། ཨེ་ནི་ཆུ་ཚོད་གཉིས་པའི་བཟོ་འདྲ་ད་ཨ་ད། ཆུ་ཚོད་10་དང་ཕྱེད་ཀ་ཟེར་བ་ནས། ཨེ་ནི། ཡང་ད་དྲི་བ་དྲིས་ལན་ཁྱུག་ཙམ་བྱས་ན་བསམ་དྲན་སོང་། How do we know that we all have Buddha nature? ད་ཨ་ད་རྒྱུད་བླ་མའི་ནང་ལ་ཡ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། སེམས་ཅན་གྱི་ཨ་ནི་ག་ཞུ་དགོས་རེད། བོད་ཀྱི་ཆོས་ཉིད་དང་སངས་རྒྱས་ཀྱི་ཆོས་ཉིད་ལ་རང་བཞིན་གྱིས་གྲུབ་པའི་སྟོང་ཙམ་གྱི་ཨ་ནི་རང་བཞིན་དུ་གཅིག་པ་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཞེས་གསུངས་འདུག་ག། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡང་ཨ་ནི། དེ་བཞིན་གཤེགས་པ་བརྟག་པའི་རབ་བྱེད་ནང་ལོགས་ལ་ཡང་ཨ་ནི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས། དེ་བཞིན་གཤེགས་པ་ཟེར་ཡ་དེ་ཟག་མེད་ཀྱི་ཕུང་པོ་ལ། ཕུང་པོ་དང་གཅིག་ཏུ་ཡང་མེད། ཟག་མེད་ཀྱི་ཕུང་པོ་ལས་དོན་གཞན་དུ་ཡང་མེད། ཕན་ཚུན་བརྟེན་པ་ཡང་མ་རེད། ཨ་ནི་དེ་འདྲ་ཡིན་དུས་དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས། དེ་བཞིན་གཤེགས་པ་བཏགས་དོན་བཙལ་ན་དེ་བཞིན་གཤེགས་པ་རྙེད་ཡ་མེད་པ་གསུངས་འདུག་བ། བྱས་ཙང་འོ་ད་འདི་གི་གང་ལྟར་སངས་རྒྱས་ཀྱི་ཨ་ནི་ཆོས་ཉིད་རང་བཞིན་མེད་པ་དེ་དང་རང་བཞིན་མེད་པའི་སྟོང་ཉིད་དེ་དང་ང་རང་ཚོའི་ཨ་ནི་རང་བཞིན་མེད་པའི་ང་རང་ཚོའི་ད་ཆོས་ཉིད་རང་བཞིན་མེད་པའི་སྟོང་པ་ཉིད་དེའི་སྟོང་པ་ཉིད་ཀྱི་ངོས་ནས་ཁྱད་པར་ཁྱོན་ནས་ཡོད་མ་རེད། དེ་བཞིན་ཉིད་མེད་ཕྱིར་དང་ཟེར་ཡ་དེ། ད་དེ་ནས་རིགས་ཡོད་ཕྱིར་ན་ལུས་ཅན་ཀུན་ཟེར་ནས་གསུངས་བཞག་ད་དེ་གི་ཁམས་བདེ་གཤེགས་སྙིང་པོ་ཟེར་ནས་གསུངས་བཞག་དེ། སེམས་རང་བཞིན་གྱིས་འོད་གསལ་བ་ཅིག་བཞག་འདུག་ག། ད་དེའི་བཤད་པ་རྫོགས་པ་དེ་སྔགས་བླ་མེད་ཀྱི་གཞུང་ནས་ཐོན་ཡོང་གི་ཡོད་རེད། ཅིག་ཕྱག་ཆེན་དང་རྫོགས་ཆེན་གྱི་བཤད་པ་དངོས་གནས་ཅིག་གནད་དུ་འཁེལ་བ་ཅིག་བྱུང་བ་ཡིན་ན་ད་སེམས་རང་བཞིན་གྱིས་འོད་གསལ་བ་དེའི་སྒང་ལ་སླེབས་ཡོང་གི་ཡོད་རེད། ཟེར་བ་ད་རྒྱུ་མཚན་དེའི་རིགས་ཐོག་ནས་ང་རང་ཚོའི་རྒྱུད་ལ་ཨེ་ནི་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཅིག་ཡོད་རེད། ཨེ་ནི་བུདྡྷ་ནེ་ཅར་ཟེར་ཡ་དེ་ཡོད་རེད། ད་འདུག་གྲུབ་ཡོང་གི་ཡོད་རེད། So the question is, in the world of extreme violence and injustice nowadays, I can imagine that forgiveness can only go so far. How can we produce our understanding of forgiveness? ང་ཚོས་བརྩེ་བ་ཟེར་ཡ་ཅིག་ཡོད་རེད་པ། ད་བརྩེ་བ་བྱེད་ཡ་ཅིག་ད། ཨོ། ང་ཚོ་ཨི་ཕེག་ཤན། ལབ་ཟེར་ཡ་དེ། སོ་སོའི་གཉེན་ཉེ་དུ་ལ་ཡ་བརྩེ་བ་སླེབས་ཡ་དེ་ཕྱོགས་རེ་བ་རེད། ཤེས་སོང་ང་། གཉིས་ནས་གཉེན་ཉེ་དུ་ལ་བརྩེ་བ་སླེབས་ཡ་དེ་ངའི་གཉེན་རེད་ཟེར་ནས། ཞེས་རང་ལ་ཡ་ཕན་བཏགས་པ་རྒྱུ་མཚན་དུ་བྱས་ཏེ། ཕར་འགྲོ་གི་ཡོད་རེད་པ། ད་ག་ནས་བཤད་ཐུབ་ཀྱི་རེད་པ། ཕར་བཤད་ཐུབ་ཀྱི་རེད་པ། བྱས་ཙང་རང་ལ་ཕན་བཏགས་པ་རྒྱུ་མཚན་དུ་བྱས་ཏེ་དེ་ལ་ཡང་བརྩེ་བ་སླེབས་ཀྱི་འདུག་ག། དེ་འདྲའི་གི་བརྩེ་བ་དེ་ཆགས་པ་དང་འབྲེལ་ཏེ་འདུག་ག། ད་བརྩེ་བ་ངོ་མ་དེ། རང་ལ་ཅིག་ཡིད་དུ་འོང་བ་དང་རང་ལ་ཅིག་པའི་ཕན་བཏགས་པའི་སྐད་ཆ་གང་མིན་པ་བྱས། དཔེར་ན་རང་ཉིད་རང་ལ་བརྩེ་བ་དེ་རང་ཉིད་རང་ལ་དྲིན་ཆེན་པོ་ཡིན་པའི་སྐད་ཆ་མེད་པ། རང་གིས་རང་ལ་ཕན་བཏགས་མཁན་མེད་པ། གང་ལྟར་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཙམ་གྱི་རྒྱུ་མཚན་གྱི་ཐོག་ནས་ཨེ་ནི་རང་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་རང་ཉིད་རང་ལ་དྲིན་ཆེན་པོ་ཡིན་ཟེར་བཤད་ཀྱི་མི་འདུག་བ། རེད་བ། རང་ཉིད་རང་ལ་བརྩེ་བ་རེད་ཟེར་སྐད་ཆ་བཤད་དགོས་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རང་ལ་བརྩེ་བ་དེ་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཙམ་རྒྱུ་མཚན་གྱི་ཐོག་ནས་རང་ལ་བརྩེ་བ་དེ་སླེབས་ཀྱི་མ་གཏོགས། རང་ལ་དྲིན་ཆེན་པོ་ཡིན་པའི་སྐད་ཆ་བཤད་ཀྱི་མེད་པ་ཡིན་དུས་ཙང་ནས། རང་གི་དགྲ་བོ་ལྟ་བུ་ཆ་བཞག་ན། སྤྱོད་ལམ་གྱི་ཐོག་ནས་སྤྱོད་པའི་ཐོག་ནས་རང་ལ་གནོད་པ་སྐྱེལ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་དགྲ་བོ་ཟེར་ལབ་པ་རེད་བ། རེད་དེ། ཁོ་ད་མི་ཞིག་དབང་དུ་བྱས་པ་ཡིན་ན་ཁོ་ད་དུང་མི་རེད་བ། རང་དང་མཚུངས་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་བ། དེའི་ཐོག་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། གཉེན་ཡིན་མིན་སྐད་ཆ་གང་མེད་པ་བྱས། དགྲ་དང་གཉེན་སྐད་ཆ་གང་མེད་པ་བྱས། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པའི་ཆ་ནས་དེ་ལ་བརྩེ་བ་སླེབས་ཐུབ་ཀྱི་རེད་བ། བློ་སྦྱངས་ནས། རང་གི་གཉེན་ལ་ཆགས་པའི་བརྩེ་བ་དེ་དུད་འགྲོ་ལ་ཡོད་འདུག་ག། ང་ཚོ་མི་ལ་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་ལ་བརྟེན་ནས་འོ་ད་ཅིག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མཚུངས་པ་དེ་ཙམ་ཅིག་གི་ཐོག་ནས་བརྩེ་བ་སླེབས་ཐུབ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་རིམ་པ་དེའི་སྟེང་ནས་ཕོར་གིབ་ནེས་བྱེད་ཐུབ་རེད། ད་སྟོང་ཉིད་ཀྱི་ལྟ་བ་དང་། ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་ཉམས་ལེན་བྱེད་ཡ། གཉིས་པོ་དེ་མཉམ་དུ་འགྲོ་ཐུབ་ཀྱི་མི་འདུག་ད་མདོར་ན་ཐབས་ཀྱི་ཉམས་ལེན་དང་ཤེས་རབ་ཀྱི་ཉམས་ལེན་དེ། ད་དེ་ལས་སླ་པོ་ཁྱོན་ནས་མ་རེད། བྱས་ད་བདག་མེད་པའི་སྟོང་པ་ཉིད་ཀྱི་དོན་དེ། ཇི་སྲིད་སྟོང་པ་ཉིད་ལབ་དུས་ཅིག་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་རེད་བ། ཅིག་ད་ག་ཅིག་ད་བསམ་བློ་བཏང་བྱས་ཕྱིན་པ་ཡིན་ན། ད་ཨེ་ནི་བྱམས་པ་དང་སྙིང་རྗེ་སྒོམ་སའི་ཡུལ་དེ་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། བྱམས་པ་དང་སྙིང་རྗེ་བློ་ཁོ་རའི་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། བྱམས་པ་དང་སྙིང་རྗེ་སྒོམ་པ་པོ་དེ་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། མདོར་ན་བྱ་བྱེད་ལས་གསུམ་རྙེད་ཡ་མེད་པ་རེད་བ་ད། བྱས་ཙང་ཀ་བྱ་བྱེད་ལས་གསུམ་བཙལ་ནས་ཁྱོན་ནས་རྙེད་ཡ་མེད་བསྡད་པ། དེ་འདྲའི་ཅིག་གི་ངང་ནས་ཡང་སྙིང་རྗེ་སྒོམ་ཟེར་ལབ་དགོས་བྱུང་ན་མ་བསྡད་འདུག་ག། བྱས་ཙང་ཀ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་གཏན་ནས་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་གསུང་ཡ་དེ་གིས་ཆད་མཐའ་སེལ་ཡོང་གི་འདུག་ག། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་རྟེན་འབྱུང་གི་གོ་བ་རྣལ་མ་ཅིག་བྱུང་པ་ཡིན་ན། ཨེ་ནི་རང་བཞིན་གྱིས་སྟོང་བ་ཡིན་ཙང་། ཕ་གི་མིང་རྐྱང་བཏགས་ཡོད་ཙམ་ཞིག་ཡོད་པ་དང་མིང་རྐྱང་བཏགས་ཡོད་ཙམ་གྱི་སྟེང་ནས་བྱ་བྱེད་ལས་གསུམ་འཇོག་ཐུབ་པ་ཅིག་བྱུང་བ་ཡིན་ན་འོ་ད་དེ་མཉམ་དུ་འགྲོ་གི་ཡོད་རེད། ད་དེ་སྟོང་པ་ཉིད་ཀྱི་ལྟ་བ་ག་སོགས་ཕ་གི་གནད་དུ་འཁེལ་བ་ཅིག་ད་ཡོད་མེད་ལ་རག་ལས་པ་རེད། ད་སྟོང་པ་ཉིད་ཀྱི་ལྟ་བ་རྒྱ་གར་མཁས་པ་ནཱ་ལེནྡྲའི་མཁས་པའི་ནང་ལོགས་ལས་ ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་བཤད་ཡོང་དུས་ཙམ་ནས་ཕྲ་རགས་མང་པོ་ཅིག་ད་ཕྲ་རགས་ཟེར་བ་རེད། དཔེར་ན། བདག་མེད་པ་ཟེར་དེ་བྱེ་བྲག་སྨྲ་བས་འདོད་ཀྱི་ཡོད་རེད་པ། རེད་པ། མདོ་སྡེ་པས་འདོད་ཀྱི་ཡོད་རེད་པ། ཨ་ནི་སེམས་ཙམ་པས་འདོད་ཀྱི་ཡོད་རེད། དབུ་མ་པས་འདོད་ཀྱི་ཡོད་རེད། དབུ་མ་པ་ལ་ནང་གསེས་ཀྱི་ཐ་སྙད་དུ་རང་མཚན་བཞེད་མཁན་དང་རང་མཚན་མི་བཞེད་མཁན་གཉིས་ཀ་ལོག་གི་བདག་མེད་པ་ཟེར་དེ་ཚང་མས་གསུང་གི་ཡོད་རེད་པ། རེད་དེ་བདག་མེད་པའི་བསམ་བློ་གཏོང་ས་དེ། ཐ་སྙད་དུ་རང་མཚན་མི་བཞེད་པའི་ད་དབུ་མ་པ། མགོན་པོ་ཀླུ་སྒྲུབ་ཀྱིས་ད་གསུངས་བཞག་པ་ད་གིན་ཟེར་ཡ་དེ་རེད། འོ་ད་དེ། རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད་ཞེས་གསུངས་བཞག་ཡ། འོ་ད་དེ་གི་ཐོག་ནས་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ད་ག་རང་དཔེ་གསལ་པོ་ཞེ་དྲག་གསུངས་ཡོད་རེད། ཨཱརྱ་དེ་བས་གསལ་པོ་ཞེ་དྲག་གསུངས་ཡོད་རེད། ཨེ་ནི་ལྷག་པར་དུ་དཔལ་ལྡན་ཟླ་བ་གྲགས་པ་དང་ཞི་བ་ལྷ་དེ་གིས་གསུངས་འདུག་བ། ད་ལྟ་བའི་གོ་བ་དཔྱིས་ཕྱིན་པ་དེ་གཞུང་དེ་ལ་བརྟེན་ནས་ཤེས་དགོས་རེད་མ་གཏོགས། ཐོགས་མེད་སྐུ་མཆེད་ཀྱི་གཞུང་ལ་བརྟེན་ནས་ཤེས་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ག་ནང་བཞིན་གྱི་སློབ་དཔོན་ལེགས་ལྡན་དང་དཔེར་ན་ཞི་བ་འཚོ་ལྟ་བུ་ཆ་བཞག་ནས་ཐ་སྙད་དུ་རང་མཚན་བཞེད་མཁན་ཡིན་དུས་ཙང་ནས་ཁོ་ཏག་ཏག་རང་འགྲོ་ཐུབ་ཡ་ཏོག་ཁག་པོ་རེད་ཤག་ད་དེའི་དེ་དཔེ་ཆ་བལྟས་ནས་དབུ་མའི་གཞུང་སྦྱངས། ཨེ་ནི་དབུ་མའི་གཞུང་སྦྱངས་ཟེར་ལབ་དུས་ཚིག་ཙམ་སྦྱངས་པའི་སྐད་ཆ་མ་རེད། བསམ་བློ་བཏང་། བསམ་བློ་བཏང་། བསམ་བློ་བཏང་དང་། ཨེ་ནི་དངོས་གནས་སྟོང་པ་རྟེན་འབྱུང་ལ་ཤར། རྟེན་འབྱུང་སྟོང་པ་ལ་ཤར་ཟེར་མཁན་དེ་འདྲའི་གཅིག་གི་པའི་གོ་བ་སླེབས་པའི་ཁ་ཐུག་ལ་ཨེ་ནི་ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས། ཐབས་ཤེས་ཡ་མ་བྲལ་བ་ད་དེ་ཡོང་ཐུབ་ཀྱི་རེད། དེ་དངོས་ཡོད་གནས་ཚུལ་ལ་དེ་ཡོང་ཡ་དེ་ལམ་ཐབས་ཤེས་པའི་ག་ཟེར་དགོས་རེད། ཕ་གི་དབྱེར་མེད། དབྱེར་མེད་ཕལ་ཆེར་ལབ་ཐུབ་ཀྱི་རེད། ད་ལམ་ཐབས་ཤེས་ཟུང་འབྲེལ་ལབ་ན་ཡག་ག་འདྲ་དེ། ལམ་ཐབས་ཤེས་ཟུང་འབྲེལ་ཡོང་ཡ་དེ་གཞི་དངོས་པོའི་གནས་ཚུལ་ལ་གཞི་བདེན་པ་གཉིས་པོ་དེ་ངོ་བོ་དབྱེར་མེད་ཆགས་བསྡད་ཡོད་རེད། ཤེས་སོང་། ཟེར་འདི་ཁྱོད་རང་ཏོག་ཁག་པོ་འདུག་ཟེར་དེ་ཁྱོད་རང་ཁག་ཡོད་མ་རེད། ནཱ་ལེནྡྲའི་མཁས་པ་མང་པོ་སྐུ་མཉེས་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་སྐུ་མཉེས་པོ་བྱུང་ཡོད་རེད། ད་ཨུ་ཚུགས་རྒྱག་དགོས་རེད། ཨུ་ཚུགས་རྒྱབ་ནས་བལྟ་དགོས་རེད། དཔེ་ཆ་བལྟ་དགོས་རེད། Without understanding, if you read, chaos ལ་ཡིན་ས། Chaos ལ་ཡིན་like a ཤེས་རབ་སྙིང་པོ། སྒྲོལ་མ་ཡི་རིས་ལ། So is it fruitful for us or not? དེ་ཤེས་རབ་འགོ་ཚུགས། སངས་རྒྱས་ཀྱི་ད་ང་ཚོ་གསུང་རབ་ཀྱི་འགྲོ་སྟངས་དེ་ཨེ་ནི་ཤེས་རབ་སྐྱེ་ཡ་དེ་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེ། དེ་ནས་བསམ་བྱུང་གི་ཤེས་རབ་སྐྱེ། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེ་ནས་འགྲོ་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཐོག་མར་ངས་ལ་ཀློག་ནས། ཀློག་ནས་རེད། སྐྱོར་ནས་རེད། ཤེས་རབ་སྙིང་པོ་སྐྱོར་བའི་ཁ་ཐུག་ལ་ཡ་བསམ་བློ་ཁྱོན་ནས་མ་བཏང་ཞིག་མར་སྐྱོར་ནས་ད་ཨེ་ནི་ཁོ་ད་ཤེས་ཡ་ཡོད་མ་རེད་པ། བསམ་བློ་བཏང་ནས་བསམ་བློ་བཏང་གིན་བཏང་གིན་ལ་མར་ཤེས་རབ་སྙིང་པོ་སྐྱོར། ཨེ་ནི་དེའི་འགྲེལ་པ་དེ་འདྲའི་ཏོག་ཏོག་ཉན། ད་འདི་ཨེ་ནི་མི་ཡིས་ཅིག་འགྲེལ་བཤད་རུ་རྒྱབ་བྱས། ད་ཤེས་རབ་སྙིང་པོའི་དོན་དག་དེ་འདྲ་ཞིག་སྟོང་པ་ཉིད་ཀྱི་དོན་དག་དེ་འདྲ་ཞིག་རེད་འདུག་ག་བསམ་པ་རུ་ཅིག་གི་ཐོག་མར་ཚིག་ཙམ་གྱི་ཐོག་ནས་ཅིག་སེམས་ནང་ལ་ཅིག་དེ་འདྲ་ཞིག་ཡིན་པར་གདའ་བསམ་ནས་དྲན་བསྡད་པ་འདི་ཐོས་བྱུང་གི་ཤེས་རབ་ཟེར་རེད། འདི་བརྟན་པོ་གང་ཡང་ཡོད་མ་རེད། ད་ཐོས་བྱུང་གི་ཤེས་རབ་དེ། རང་ཉིད་ཀྱིས་ཡང་ཡང་བསམ་བློ་བཏང་། ཨེ་ནི་གཞུང་མང་པོ་ཀློག་གཞུང་མང་པོ་གོ་བསྡུར། ར། དཔྱད་བསྡུར་བྱས་ནས་དེ་འདྲའི་ཅིག་གི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་གཞི་ནས་སེམས་ནང་ལོགས་ལ་འོ་ད་དེ་100%ཐམ་པ་རེད་ཤག་བསམ་པ་ཅིག་གི་སེམས་ནང་ལོགས་ལ་དཔེ་ག་ཟེར་དགོས་རེད། དཔེ་ངེས་པ་བརྟན་པོ་རྙེད་ཡ་ཅིག་ད་དེ་ཡོང་པའི་ཁ་ཐུག་ལ་བསམ་བྱུང་གི་ཤེས་རབ་ཟེར་དེ་བཤད་ཀྱི་ཡོད་རེད། ད་བསམ་བྱུང་གི་ཤེས་རབ་ཚད་མཐོ་པོ་ཞིག་སླེབས་པ་ཡིན་ན་རྗེས་དཔག་རེད། ད་སྟོང་ཉིད་རྟོགས་པའི་རྗེས་དཔག་ཟེར་དེ་སླེབས་ཀྱི་ཡོད་རེད། ད་ད་དུང་དེ་ལ་ཡང་ཨེ་ནི་ག་ཟེར་དགོས་རེད། ཕ་གི་ཞི་གནས་ཀྱི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གྲོགས་དང་བཅས་པའི་ཐོག་ནས་ཡང་ཡང་བསམ་བློ་བཏང་ཡང་ཡང་བསམ་བློ་བཏང་ནས་ཨེ་ནི་གཞུག་གུ་སྒོམ་བྱུང་གི་ཤེས་རབ་སྒང་འགྲོ་བསྡད་ཡ་ཅིག་ཨེ་ནི་ཕལ་ཆེར་སྦྱོར་ལམ་ཁ་ཐུག་ཏུ་བ་སླེབས་ཡོང་གི་ཡོད་རེད་ས། དེ་འདྲ་ཡིན་དུས་ཙང་ནས་ད་ཁོ་རིམ་པས་འགྲོ་ཡ་རེད་མ་གཏོགས་དང་པོ་ནས་ཅིག་ཀློག་པ་ཙམ་གྱིས་དོན་དག་ཤེས་ཡ་ཡོང་གི་མ་རེད། ད་དོན་དག་ནི་ཤེས་ཀྱི་མི་འདུག་ཨེ་ནི་ཀློག་མ་ཀློག་མི་འདུག་བསམ་བཞག་ནས་ནོར་འཁྲུལ་རེད། ཤེས་སོང་ང་། གལ་སྲིད་མ་འོངས་པར་སངས་རྒྱས་ཕེབས་པ་ཡིན་ན་ཁོང་གི་ཨ་ནི་ཕི་ལོ་སོ་ཕི་འདི་དང་། ཁོང་གི་ཕི་ལོ་སོ་བྱམས་པ་རྒྱལ་བ་བྱམས་པ་གསུངས་པ་ཟེར་བ། ཁོང་གི་ཕི་ལོ་སོ་ཕི་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕི་ལོ་སོ་ཕི་གཉིས་དེ་ལོགས་ཀ་ཆགས་འགྲོ་གི་རེད་པས། སངས་རྒྱས་པས་ད་ལྟ་མི་མཇེད་འཇིག་རྟེན་གྱི་ཁམས་འདི་ལ་ཡ་ཨེ་ནི་བསྐལ་པ་གཅིག་ལ་སངས་རྒྱས་སྟོང་རྩ་གཅིག་ཕེབས་ཡག་གི་དེ་འདྲའི་ནམ་རྒྱུན་གསུང་ཡག་ཡོད་རེད། དེ་ཡིན་དེ་ཚང་མ་ལོག་གི་སེམས་ཅན་གྱི་སྡུག་བསྔལ་སེལ་ཡག་གི་དོན་དག་ལ་ཕེབས་པ་རེད་པ་ད། ཨེ་ནི་སེམས་ཅན་གྱི་སྡུག་བསྔལ་གྱི་རྩ་བ་བདག་འཛིན་གྱི་མ་རིག་པ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བདག་འཛིན་གྱི་མ་རིག་པ་སྤོང་ཡག་གི་དོན་དག་ལ་ཕེབས་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ་གཅིག་པ་གསུང་གི་རེད་མ་གཏོགས་དབྱེ་བ་ཁྱོན་ནས་ཡོང་གི་མ་རེད། ད་ང་ཚོ་ཁ་ཤས་ཀྱིས་དེ་འདྲ་ཟེར་འདུག་བ། ད་མི་ཚེ་འདི་གལ་བྱུང་མ་སོང་། ད་མ་འོངས་པ་ལ་སངས་རྒྱས་བྱམས་པ་མགོན་པོ་ཕེབས་པའི་ཁ་ཐུག་ལ་ད་ཅིག་ཅིག་ཡོང་ཡ། དེ་ཕལ་ཆེར་གླེན་པའི་སྐད་ཆ་རེད། བསམ་བློ་མ་བཏང་སྐད་ཆ་རེད། ད་སངས་རྒྱས་བྱམས་པ་ཕེབས་དུས་ཙང་ནས་འདི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་འདི་ལས་ལས་སླ་རུ་ཅིག་ཅིག་ད་ཡོད་རེད་བསམ་དྲན་པ་ཡིན་ན་ནོར་འཁྲུལ་ད། རེད་དོ། སངས་རྒྱས་བྱམས་པ་མགོན་པོ་ཕེབས་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཆོས་འདི་གསུང་ཡག་རེད་མ་གཏོགས་དེ་བས་གསུང་ཡག་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་ཡ་ད་ཀླུ་སྒྲུབ་ལ་སོགས་པ་འདི་ཡི་འདི་གི་ད་དངོས་གནས་དྲང་གནས་ཧ་ལས་པའི་དྲིན་ཆེན་པོ་རེད་ཤག་བཅོམ་ལྡན་འདས་ཀྱི་བདག་མེད་པའི་ལྟ་བ་དེ་པའི་དངོས་གནས་པའི་མཐའ་ཐམས་ཅད་བཀག་ནས་ད་ཧ་ལས་པའི་གསུངས་འདུག་ཨེ་ནི་དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་པ་ཡིན་ནའི་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་གཟུགས་ཅན་གྱི་ཆོས་གཞི་བཞག་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་ཀྱི་འདུག་བ། དེ་ཙང་ཀླུ་སྒྲུབ་ཀྱི་ལྟ་བ་གསུང་ཡག་དཔེར་ན་སེམས་ཙམ་པའི་གཞུང་ནས་ཕྱི་དོན་འགོག་ཡག་དང་དེ་ཞེ་དྲག་འདྲ་པོ་རེད་ཤག་ད་དེའི་དེ་ཀོན་ཊམ་ཕི་སིག་སི་བཤད་དེ་ཆོས་གང་ཤེས་དགོས་མ་རེད། ཁོ་ར་གཟུགས་ཅན་གྱི་ཆོས་ཀྱི་ཡིན་ལུགས་ག་འདྲ་ཡིན་མིན་བཏགས་དོན་བཙལ་བཏགས་དོན་བཙལ་བཏགས་དོན་བཙལ་ཡིན་དུས་ཙང་ནས་རྙེད་རྒྱུ་མེད་བསྡད་པ་ཅིག་གིས། ཨ་ནི་ཀོན་ཊམ་ཕི་སིག་སི་བཤད་དུས་ཙང་ནས་གཟུགས་ཅན་གྱི་ཆོས་ག་རེ་ཡིན་ནའི་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད་ཅེས་གསུང་གི་འདུག་བ། བྱས་ཙང་འདིའི་དུས་ཚོད་དེ་ང་ལ་ཆ་བཞག་ན་ཚན་རིག་པའི་སྐད་ཆ་དེ་ཚོ་གྲས་ཤ་ཕན་གི། བྱས་ཙང་བྱམས་པ་མགོན་པོ་ཕེབས་པའི་ཁ་ཐུག་ལ་ཚན་རིག་པ་དེ་འདྲ་བྱུང་རོགས་ཡིན་མིན་མི་ཤེས་ད། བྱས་ཙང་ད་མཐུན་རྐྱེན་འཛོམས་ཤོས་རེད་ཤག་ཀླུ་སྒྲུབ་ཀྱི་གཞུང་འདི་ཡོད་རེད། རེད་དང་། ཨ་ནི་ཀླུ་སྒྲུབ་ཀྱི་དགོངས་པ་འགའ་ཤས་ཚན་རིག་པའི་ཐོག་ནས་ཅིག་འགྲེལ་བཤད་རྒྱབ་ཤེས་པ་དེ་གི་དཔེ་མཐུན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཡིད་ཆེས་རྙེད་ཡག་རེད་འདུག་ག་ཚན་རིག་པ་ཟེར་ཡ་དེ་གཅིག་བཏགས་དོན་ག་ཚོད་ཕ་གིར་རྩད་གཅོད་བྱས་ནས་སྐད་བཤད་དགོས་རེད་མ་གཏོགས་ལུང་ཙམ་ལ་བརྟེན་ནས་བཤད་ཀྱི་མེད་པ། རེད་དང་། ཚན་རིག་པས་མི་འདུག་ཟེར་ལབ་པ་དེ་ཚོ་གྲས་དེ་མེད་པ་ཐག་བཅད་ཐུབ་ཀྱི་མ་རེད། མ་རྙེད་པ་རེད་མ་གཏོགས་མ་རྙེད་པ་དང་མེད་པར་རྙེད་པ་ཁ་ཁ་རེད་བ། ཚན་རིག་གི་ཐོག་ནས་ཚན་རིག་པའི་ཐོག་ནས་གཅིག་ཚུར་སྒྲུབ་བཞག་པ་དེ་ཡིན་ཏེ་མིག་མཐོང་ལག་ཟིན་གྱི་ད་ཕ་གི་ར་འཕྲོད་པ་ཞིག་ཡོད་པ་ཡིན་ཙང་ཁས་ལེན་གྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཡག་པོ་རེད་བསམ་དྲན་གི། ས་དེ་འདྲ་ཡིན་དུས་མི་བསམ་གྱིས་མི་ཁྱབ་པ་རེད་བ། མང་པོས་པའི་བྱམས་པ་མགོན་པོ་སྐུ་བཞེངས་ནས་འདི་བཅོམ་ལྡན་འདས་ཀྱི་འཕྲིན་ལས་སུ་འཇུག་ཐུབ་མ་སོང་། ད་བྱམས་པ་མགོན་པོའི་འཕྲིན་ལས་ཤིག་འཇུག་ཡག་གི་ད་རེ་བ་རྒྱབ་སོང་ན། ས་རང་དགོས་པ་ཆེ་ཟེར་མཐོང་མི་འདུག་དེ་ལས་ད་བཅོམ་ལྡན་འདས་ཀྱི་བསྟན་པ་ང་ཚོ་མཇལ་ནས་ད་ཡོད་བསྡད་པ་དེའི་ས་ལ་ཡ་ད་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་དེ་རེད། པཱ་ར་སཾ་ག་ཏེ་ད་ཁག་པོ་ཞིག་རེད་དེ། ངས་ལ་ག་ཏེ་ག་ཏེ་ཚོགས་ལམ་སྦྱོར་ལམ་དེ་འདྲའི་ཅིག་ཅིག་ཏུ་སླེབས་ཐུབ་མ་ཐུབ་ཅིག་ད་བསམ་བཏང་དགོས་རེད། ཨེ་ནི་བྱམས་པ་མགོན་པོའི་བསྟན་པ་ལ་ཡ་ང་ཚོ་མཇལ་རུ་བྱུང་བ་ཡིན་ནའི་བྱམས་པ་མགོན་པོའི་དབུགས་དབྱུང་གནང་གི་རེད་ད། ཤཱཀྱ་ཐུབ་པའི་བསྟན་པ་ལ་ཡ་ཨེ་ནི་དངོས་གནས་དྲང་གནས་པའི་བག་ཆགས་བཞག་ནས་པའི་ལམ་འདི་ག་ཚོད་བར་དུ་སླེབས་ཡོད་རེད་ཟེར་ནས་པའི་བསྔགས་བརྗོད་ཆེན་པོ་གནང་གི་རེད། རེད་བ། གཅིག་བྱས་ན་བྱམས་པ་མགོན་པོའི་སངས་རྒྱས་ཀྱི་བསྟན་པ་འདི་ལ་ནི་དཀའ་ངལ་བྱུང་མ་སོང་ཞེས་ལབ་པ་ཡིན་ན་གཞུག་གུ་བྱམས་པ་མགོན་པོའི་སྐུ་མདུན་ནས་བཀའ་འགྱུར་རག་ཡག་ཉེན་ཁ་ཡོད་ད། ཨེ་ནི་གཉིས་ནས། སངས་རྒྱས་1000གི་ནང་ལོགས་ལ་ཨེ་ནི་གསང་སྔགས་ཀྱི་བསྟན་པ་ཡོད་པ་རྣམ་འདྲེན་བཞི་པ་ཤཱཀྱ་སེང་གེ་བྱས། དེ་ནས་སངས་རྒྱས་སྤྱན་རས་གཟིགས་ད་དུ་བ་བྱས། ཨེ་ནི་སངས་རྒྱས་མོས་པ་བྱས། དེ་གསུམ་པོ་དེ་མ་གཏོགས་གསང་སྔགས་ཀྱི་བསྟན་པ་ཡོད་མ་རེད་གསུང་གི་ཡོད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་ཡང་ནི་ཤཱཀྱ་ཐུབ་པའི་བསྟན་པ་འདིའི་ཁ་ཐུག་ལ་ཡ་ད་ག་ཚོད་ཐུབ་ཐུབ་ཀྱི་ཐོས་བསམ་སྒོམ་གསུམ་བྱས་ནས་ལམ་སྣེ་ཟིན་ཐུབ་པ་ཅིག་ཨེ་ཡོང་མི་ཡོང་བལྟ་དགོས་པ་རེད། ད་ལྟ་མ་བྱས་པ་བྱས་མ་འོངས་པ་ལ་རེ་བ་བརྒྱབ་བསྡད་ན་ཕལ་ཆེར་རེ་བ་སྟོང་པ་རེད་ཤག་ཁས་མི་ལེན་མཁན་ཅིག་ཡོད་རེད་བ། ཁོང་ཚོ་ད་ལྟ་དེ་སྙིང་རྗེ་ཐོག་ལ་ཡ་སྙིང་རྗེ་ཏག་ཏག་རྙེད་ཐུབ་ཀྱི་རེད། ཆོས་ཁས་མ་ལེན་མཁན་ཚོ། ཆོས་ཁས་མི་ལེན་མཁན་ཅིག་གིས། ཨ་ནི་སྙིང་རྗེའི་ཉམས་ལེན་ག་འདྲ་བྱེད་ཐུབ་ཀྱི་རེད་ལབ་ན། ད་ངས་ལ་དང་པོ་དེ། ད་མིའི་ལྷན་སྐྱེས་ཀྱི་རང་ད་ཚན་རིག་པས་ཞིབ་འཇུག་བྱས་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ཅན་རེད་ཤག་ཚན་རིག་པས་བཤད་ཀྱི་འདུག་ག་དེ་ཡང་ད་ཚན་རིག་ཚོགས་འདུ་དེ་ཚོགས་པའི་ཁ་ཐུག་ལ་ང་ཡོད། བྱས་ནས་ད་སྤུ་གུ་ ཟླ་བ་ལྔ་དྲུག་ཕྱིན་བསྡད་པའི་སྤུ་གུ་ཅིག་ད་སྐད་ཆ་བཤད་ཡ་འགོ་ཚུགས་རྒྱུ་རེད། སྤུ་གུ་དེ་ཁར་ཊུན་དེ་འདྲས་རི་མོ་བྲིས་བཞག་པ་དེ་འདྲས་ཀྱི་ཅིག་པར་དེ་འདྲས་བསྟན་ནས། ཁར་ཊུན་གཅིག་དེ་སྤུ་གུ་གཉིས་ཡང་སྤོ་ལོ་ཞིག་འདུག་སེ་ཡར་གྱེན་ལ་འབུད་རྒྱག་རྒྱག་ཞིག་སྤུ་གུ་གཉིས་པོ་འདི་ཧུར་ཐག་པ་ཐག་གཅིག་གིས་གཅིག་ལ་རོགས་བྱས་བྱས་འདི་འདྲ་བྱས་ཅིག་པར་གཅིག་འདི་འདུག་པར་གཅིག་སྤོ་ལོ་ཡར་འབུད་རྒྱག་བརྒྱབ་པའི་ཁ་ཐུག་ལ་སྤུ་གུ་གཅིག་གིས་དེའི་བའི་གནོད་པ་བསྐྱལ་ནས་གཅིག་གིས་ཡར་འབུད་རྒྱག་བརྒྱབ་པའི་ཁ་ཐུག་ལ་གཅིག་མར་བའི་རྡོག་རྒན་རུ་བྱས་བྱས་བྱས་བསྡད་ཅིག་འོ་ད་པར་འདི་ད་ཟླ་བ་ལྔ་དྲུག་ཕྱིན་པའི་སྤུ་གུ་དམར་འབྱར་དེ་བསྟན་ཡོང་དུས་ཙ་ནས་སྤུ་གུ་གཉིས་ཀྱིས་མཉམ་རུབ་བྱས་བྱས་གཅིག་གིས་གཅིག་གི་བརྩེ་བ་བྱས་ནས་བྱས་བསྡད་པ་དེ་བསྟན་དུས་ཙ་ནས་སྤུ་གུ་དེ་གད་མོ་བགད་ཀྱི་འཛུམ་ཤིག་ཤིག་བྱས་ཏེ་སྤུ་གུ་དེ་དགའ་སྣང་ཞིག་སླེབས་ཀྱི་འདུག་བ། ད་པར་གཉིས་པ་དེ་གཅིག་གིས་གཅིག་གི་བསམ་ནག་བྱེད་ཡག་གི་པར་སྟོན་པའི་ཁ་ཐུག་ལ་སྤུ་གུ་དེ་མ་དགའ་བྱས་བྱས་དེ་གཅིག་ཡིན། ཨ་ནི་གལ་ཆེ་ཤོས་ཅིག་ཡང་ཡང་ཁོང་ཁྲོ་ཟ་ཡག་དང་ཕྲག་དོག་སྐྱེ་ཡག་དེ་འདྲ་བྱུང་པ་ཡིན་ན་ང་ཚོའི་ལུས་པོའི་ཨི་མུན་སི་སི་ཊམ་ང་ཚོ་ཟུངས་རུ་ཅིག་བརྩི་དགོས་རེད། ད་ཨི་མུན་སི་སི་ཊམ་དེ་ཉུང་དུ་འགྲོ་གི་རེད་བཤད་ཀྱི་འདུག་བྱས་ཙང་ཀ་ང་རང་ཚོའི་ལུས་ཀྱི་གྲུབ་ཆ་ཁོ་རའི་སྟེང་ནས་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཆེ། ད་ཡང་ཡང་ཁོང་ཁྲོ་ཟ། ཡང་ཡང་ཕྲག་དོག་སྐྱེས་ནས་བྱས་པ་ཡིན་ན་ཁོ་ལུས་ཀྱི་བདེ་ཐང་ལ་ཞེ་དྲག་གནོད་བསྡད་མཁན་ཅིག་དེ་འདྲའི་གི་རྒྱུ་མཚན་ཚུར་བཀོད་ནས་མིའི་ལྷན་སྐྱེས་དེ་བྱམས་བརྩེའི་རང་བཞིན་ལྡན་པ་རེད་དེ་བཤད་ཀྱི་འདུག་བ། ཨེ་ནི་དངོས་ཡོད་གནས་ཚུལ་ལ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་ཅིག་མི་གསོད་རེས་བཏང་བ་དང་ཨ་ཅང་ཅང་། ཅིག་ཁོར་ཡུག་ལ་ཅིག་ཉམས་ཉེས་གཏོང་ཡག་ལྐོག་ཟ་རུལ་སུངས་བྱེད་ཡག་ཨེ་ནི་དབུལ་ཕྱུག་གི་དཔེ་ཁྱད་པར་ཆེན་པོ་ཡོང་བསྡད་ཡག་ཅིག་ད་ག་ནང་བཞིན་གྱི་ཨེ་ནི་གཅིག་གིས་གཅིག་ལ་ཐུབ་ཚོད་བྱེད་ཡག་གཅིག་གིས་གཅིག་ལ་མགོ་སྐོར་གཏོང་ཡག་ཟེར་མཁན་དེ་གྱིས་དེ་བྱམས་བརྩེས་མ་འདང་བ་བྱས་ནས་གནས་ཚུལ་དེ་ཡོང་གི་ཡོད་རེད་བ། ས་ད་གནས་ཚུལ་དེ་གྱིས་དེ་ལྐོག་ཟ་རུལ་སུངས་མ་ཡོང་ཡག་ཅིག་དངོས་གནས་དྲང་གནས་ཀྱི་དཔེ་སྤྱི་ཚོགས་དྲང་བདེན་མེད་པ། དབུལ་ཕྱུག་གི་ཧེ་བག་ཆེན་པོ་ཡོད་བསྡད་པ། ཅིག་ད་མི་གསོད་ཡག་ད་ཨ་ཅང་ཅང་དཔེ་འདི་གྱིས་དེ། ད་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་ལབ་ན། ང་ཚོ་བསྡད་ཡོད་པའི་མི་ཕལ་ཆེར་ད་ཁྲི་གཅིག་ཙམ་ཞིག་ཡོད་འགྲོ། ད་ཁྱེད་རང་ཚང་མ་ལོག་གི་མིས་མི་གསོད་རེས་གཏོང་ཡག་མགོ་སྐོར་བཏང་ཡག་དབང་ཡོད་བཤད་ཡག་ཐུབ་ཚོད་བཤད་ཡག་དེ་ཚོའི་གྲས་དེ་འགྲིག་གི་བསམ་དྲན་གྱི་འདུག་གས། ཕལ་ཆེར་ཡོད་མ་རེད། འཛམ་བུ་གླིང་མི་དུང་ཕྱུར་70་ལ་ཡང་སྐད་ཆ་དྲིས་པ་ཡིན་ན། དེ་གྱིས་དེ་ད་ཐབས་སྐྱོ་པོ་རེད་དེ་ཡག་པོ་མི་འདུག་ཟེར་མཁན་ཤ་སྟག་ཅིག་མ་གཏོགས་དེ་ཡག་པོ་འདུག་ཟེར་མཁན་སུ་གཅིག་ཡོང་མ་རེད་ད། ད་ཡོད་དང་ཡོད་བཞིན་པའི་རྙོག་དྲ་ཚ་པོ་དེ་དེ། མིས་མི་ལ་སྡུག་བཏང་ཡག་གི་གནས་ཚུལ་དེ་ཡིས་དེ་ད་ག་རེ་ལན་པ་རེད་ལབ་ན། Extreme selfish, self-centered attitude. ད་དེ་ཉུང་རུ་གཏོང་ཡག་གི་ཐབས་ཤེས་ཅིག་བྱེད་དགོས་ཡག་རེད་བ། བྱེད་ཐུབ་ཀྱི་རེད། ག་རེ་ཟེར་ན་ལྷན་སྐྱེས་རང་བཞིན་འདི་བྱམས་བརྩེ་རེད་བ། བྱམས་བརྩེ་ཅན་རེད་བ། ཟེར་འདི་འདྲ་ཡིན་དུས་ཙང་ནས་ཆོས་སྐད་ཆ་བཤད་དགོས་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་མ་རེད། ཡང་བྱས་ནས་ཅིག་ཐར། ཆོས་ཕྱོགས་ཀྱི་ནང་ལོགས་ནས་ཅིག་ལྷ་ཡུལ་དང་ཅིག་ཨེ་ནི་དམྱལ་ཁམས་བཤད་བཞག་རེད་བ། དེ་ཚོ་གྲས་བཤད་དགོས་མ་རེད། མི་ཚེ་ལྟ་བ། ཅིག་དངོས་གནས་ཅིག་དཔེ་བདེ་ཞིང་སྐྱིད་པ་ཅིག་དེ་འདྲ་བྱུང་ཡང་ལས་ད་བྱམས་བརྩེ་དགོས་ཡག་དེ་ཞེ་པོ་གལ་ཆེན་པོ་འདུག་བ། དེ་གཙོ་བོ་ཚན་རིག་པའི་ཐོག་ནས་བཤད་བསྡད་ཡག་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཡིད་ཆེས་བརྟན་པོ་ཡོད། ང་ཚོ་སློབ་གསོ་ཡག་པོ་ཞིག་རྒྱུ་མཚན་ལྡན་པའི་ཐོག་ནས་གཙོ་བོ་ཚན་རིག་གིས་རྙེད་བསྡད་པ་དེ་དེ་གཞི་ལ་བཞག་ཨ་ནི་ང་རང་ཚོ་སོ་སོ་རང་གི་ཀོ་མོན་སེན་སི། ཨ་ནི་སོ་སོའི་ཉམས་མྱོང་དེ་འདྲའི་གི་ཐོག་ནས་ཡག་པོ་ཅིག་ང་ཚོ་སློབ་ཁྲིད་བྱེད་ཐུབ་ན། འཛམ་བུ་གླིང་འདི་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཐུབ་ཀྱི་རེད་བསམ་ནས་ང་དེ་ཡིད་ཆེས་ཡོད། ངའི་མི་ཚེ་ནང་ལ་དེ་འདྲ་ཞིག་འགྲུབ་ཀྱི་རེད་བསམ་པ་ད་མེད། ཡིན་ནའི་ང་ཚོས་འགོ་ཞིག་བཙུགས་ནས་འབད་རྩོལ་བྱས་པ་ཡིན་ན། སློབ་སྦྱོང་གི་ཐོག་ནས་སློབ་གསོའི་ཐོག་ནས་འཛམ་བུ་གླིང་འགྱུར་བ་ཅིག་ཏན་ཏན་བཏང་ཐུབ་ཀྱི་རེད་བསམ་དྲན་གྱི་འདུག་བྱས་ཙང་ཀ་ཆོས་དད་མེད་མཁན་གྱི་མི་ཡིས་བྱམས་བརྩེ་ཟེར་ཡ་དེ་དགོས་མཁོ་ཡོད་པ་ད་གསལ་པོ་ཞིག་རེད། དེའི་གོང་འཕེལ་ཞིག་བཏང་ཐུབ་ན་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཡོད་པའི་ནང་ནས་དུང་ཕྱུར་10་ལྷག་ཅིག་ཆོས་དད་མེད་པ་རེད། དེ་ཡིས་དེ་བསམ་བཏང་ན་བསམ་བློ་འཁོར་དགོས་རེད་བ། ནོ་དེ་འདྲ་ཞིག་རེད། མདོར་བསྡུས་ན་ཤེས་རབ་ག་ས་དེ། སྤྱོད་འཇུག་ནས་གསུང་ཡ་དེ་རེད། འཇིག་རྟེན་གུས་པ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཡང་འདིའི་གཤམ་དེ་མ་འདི་ཡོད་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་ཏེ། དངོས་གནས་ཚན་རིག་དང་མཐུན་པར་གདའ། རྒྱུ་མཚན་ལྡན་པ་རེད་ཤག་འོ་ད་འདི་འདུག་བསམ་བློ་གཏོང་དང་། ང་ཚོ་ཏན་ཏན་སྤུ་གུ་ཆུང་ཆུང་ཀིན་ཌར་གཱར་ཌེན་རིམ་པ་ནས་ཡུ་ནི་ཝར་སི་ཊི་རིམ་པ་བར་དུ་ང་ཚོ་འདིའི་ཅིག་སེམས་ལ་ཞི་བདེ་དགོས་ན་བྱམས་བརྩེ་དགོས་ཀྱི་ཡོད་པ་དང་། སེམས་ལ་ཞི་བདེ་བྱུང་ན་ལུས་བདེ་བ། སེམས་སྐྱིད་པ། ཁྱིམ་ཚང་སྐྱིད་པ། སྤྱི་ཚོགས་སྐྱིད་པ། དེའི་རིགས་ང་ཚོ་འགྲེལ་བཤད་ཡག་པོ་རྒྱབ་ཐུབ་ན་ཏན་ཏན་འགྱུར་བ་བཏང་ཐུབ་ཀྱི་རེད། ད་རེས་དྲི་བ་མང་ཆེ་ཟེར་ནས་ཚང་མ་ལོག་དབྱིན་ཇི་རེད་པ། དབྱིན་ཇི་ཡི་གེ། ད་སང་ཉིན་བོད་ཡིག་གི་ཐོག་ནས་དྲི་བ་ཏོག་ཙམ་སླེབས་ཤོག་ཨ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་དང་། བསྔོ་བ་གང་དང་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ནི་མྱུར་དུ་ཤར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བསྟན་པའི་སྨོན་ལམ་གེགས་མེད་མྱུར་འགྲུབ། ཅེས།